ཨོ་ལགས་སོ། ད་ང་ཚོ་ཁ་སང་ད་ལྟ་གོང་ལ་ཡ་གཉེན་པོ་སྟོབས་བཞིའི་སྟོབས་ཀྱིས་སྡིག་པ་བཤགས་ཚུལ་ཟེར་ཡ་དེ་ལ་ཁ་སང་དེ་ཚེ་ཞིབ་ཆ་དེ་ཚེ་ཅིག་ཞུ་དགོས་ཡ་འདྲ་བོ་ཅིག་དེ་ནས་ལྷག་འདུག་ཨ། ཨ་ནི་གཉེན་པོ་སྟོབས་བཞིའི་སྒོ་ནས་རང་རང་སོ་སོ་གི་ལུས་ངག་ཡིད་གསུམ་གྱིས་བསགས་པའི་ད་ཉེས་པ་ག་འདྲ་ཅིག་ཡིན་པ་ཡིན་ན་དེ་བཤགས་པའི་ཐབས་ལམ་འདི་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཨ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ཨ་ནི་དག་ཐུབ་ཡོད་རེད་ཟེར་ཡ་དེ་རེད། འོ་ན་དེ་དག་ཚུལ་དེ་ཡང་ག་འདྲ་ཅིག་དག་གི་ཡོད་རེད་ཟེར་དུས་སྒང་ལ། ཡང་ཉེས་པ་ཆེན་པོ་ཆེན་པོ་ཧ་ཅང་གི་དེ་འདྲ་གི་ལས་སྡུག་པ་དང་ལས་ཆེན་པོ་དེ་ཚབས་ཆེན་པོ་དེ་འདྲ་བསགས་པ་ཡིན་ན་དེ་འདྲ་གི་ལས་དེ་ཚོ་མར་ནུས་པ་ཤུགས་ཆུང་རུ་འགྲོ་ཡ་དང་། ཨ་ནི་ཡང་ཅིག་སྡུག་བསྔལ་ཆེན་པོ་མྱོང་ཡ་གི་དེ་འདྲ་གི་ལས་ད་སྟོབས་ཆེན་པོ་དེ་འདྲ་བསགས་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་ན་ཡང་མར་ཤུགས་ཆུང་རུ་འགྲོ་ནས་ཡང་སྡུག་བསྔལ་ཆུང་ཆུང་དེ་འདྲ་གི་སྤྱིར་བཏང་གི་ཆ་ནས་ལས་ཚབས་སྟོབས་ཆེན་པོ་བསགས་ནས་སོ་སོ་སྡུག་བསྔལ་ཆེན་པོ་དེ་འདྲ་མྱོང་ཡ་གི་དེ་འདྲ་ལས་བསགས་ཡོད་པ་ཡིན་ན་ཡང་དེ་འདྲ་ཡང་སྡུག་བསྔལ་ཆུང་ཆུང་དེ་འདྲ་མྱོང་ནས་ཡང་དག་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་ས་རེད། ཡང་དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དུས་སྒང་ལ་ཡ་ཡང་ལས་ཁོ་རང་གི་ངོ་བོ་ལ་ཡ་ཁྱད་པར་སྟོབས་ཆེ་ཆུང་གི་ཁྱད་པར་གྱི་དབང་ལས་དེ་ལ་ཡ་གཙང་མ་གཙང་རྐྱང་དག་ཐུབ་ཡ་དང་མི་ཐུབ་ཡ། འོ་དེ་འདྲ་ཅི་རིགས་ཅིག་ཡོང་གི་ཡོད་ས་རེད། འོ་དེ་ཞིབ་ཆ་ཅིག་མ་ཅིག་ཞུས་ན་བསམ་པ་འདྲ་བོ་དེ་འདྲ་ཅིག་ད་དེ་ནས་ང་ཚོ་དེ་རིང་ག་རེ་ཟེར་དུས་སྒང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་ཟེར་ཡ་ད་དེ་རེད། ཁ་སང་སྐྱེས་བུ་དེ་ནས་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱངས་པ་ཟེར་ཡ་དེ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་དེ་ག་རེ་རེད་ཟེར་དུས་སྒང་ལ། ངན་སོང་གི་སྡུག་བསྔལ་ལས་ཡ་ཐར་དགོས་འདུག་ཡིན་ན་ངན་སོང་གི་སྡུག་བསྔལ་ལས་ཐར་བ་ཙམ་གྱིས་འགྲིག་གི་འདུག་པས་ཟེར་ན་དེ་འགྲིག་གི་མི་འདུག་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་དགོས་འདུག་འོ་འཁོར་བའི་སྡུག་བསྔལ་མཐའ་དག་ལས་ཐར་འདོད་ཀྱི་བློ་དེ་ལ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཟེར་ཡ་དེ་ཁ་སང་ཞུས་ཚར་རེད། ད་འོ་ན་ད་འདི་ནང་ལ་མར་སོང་འོང་དུས་སྒང་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། སྡིག་དེ་འཁོར་བའི་ཉེས་དམིགས་ག་རེ་ཟེར། སྡིག་དེ་ཉེས་དམིགས་བསམ་ལ་མ་འབད་ན། འཁོར་བའི་དེ་ནས་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་བས། མི་སྐྱེ་ཞིང་། འོ་དེ་རེད་ད། སྡུག་བསྔལ་བདེན་པའི་ཉེས་དམིགས་དེ་ཡག་པོ་ཅིག་བསམ་མ་ཐུབ་པ་ཡིན་ན། འཁོར་བ་ལས་ཐར་བའི་ཐར་འདོད་དང་འཁོར་བ་ལས་ཐར་བའི་ངེས་འབྱུང་གི་བསམ་པ་དེ་ཡག་པོ་ཅིག་སྐྱེ་ཐུབ་ཀྱི་མ་རེད། དེ་ནི་སྒང་ལ་ལམ་རིམ་ཆེན་མོ་ནང་ལ་ཡ་ངེས་འབྱུང་གི་བསམ་པ་སྐྱེ་བའི་ཐབས་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ་པ་ཟེར་ནས། འོ་དེ་འདྲའི་བསམ་སྟངས་གཉིས་ཀྱི་སྒོ་ནས་འཁོར་བའི་ག་རེ་ཟེར་ངེས་འབྱུང་གི་བསམ་པ་སྐྱེ་བའི་ཐབས་དེ་འདྲ་གསུངས་འདུག་ཨ། དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྡུག་བསྔལ་དེ་ལ་ཡ་ད་ལམ་རིམ་ཆེན་མོ་ནང་ཡིན་ན་སྡུག་བསྔལ་བརྒྱད་བསམ་པ་དང་སྡུག་བསྔལ་དྲུག་བསམ་པ་དང་སྡུག་བསྔལ་གསུམ་བསམ་པ། འོ་ད་དེ་འདྲའི་སྡུག་བསྔལ་གྱི་ཐོག་ལ་ཡིན་ན་དེ་ནི་སྡུག་བསྔལ་མང་པོ་ཅིག་བསམ་པ་རེད། དཔེར་ན་ང་རང་ཚོ་དེ་དང་དེ་ལ་ཡང་འབྲལ་འདོད་སྐྱེ་བ་ལ་དེ་དང་དེ་ལ་ཡང་ཉེས་དམིགས་ཅིག་མཐོང་དགོས་ནས་འབྲལ་འདོད་སྐྱེ་དགོས་རེད་མ་གཏོགས་ཉེས་དམིགས་མ་མཐོང་ནས་འབྲལ་འདོད་སྐྱེ་ཡ་མི་འདུག་དཔེར་ན་ང་ཚོ་ཆང་ཟེར་འགྲོ་ད། འོ་དེ་ནི་ཅིག་དུ་བ་ཤ་ཟེར་འགྲོ་དེ་ཚོ་སྤང་བ་ལ་ལས་སྔོན་ལ་ཡ་དེ་དང་དེ་ལ་ཡ་ཅིག་དགེ་སྐྱོན་གཉིས་ཀྱི་ཐོག་ནས་སྐྱོན་ཆ་དེ་ཤུགས་ཆེན་པོ་ཡོད་པ་དེ་སོ་སོ་གི་ཡག་པོ་ཅིག་ཚོར་ཐུབ་པ་ཡིན་ན། ཨ་ནི་དེ་ལ་དེ་ནི་སྤང་ལས་སླ་བོ་རེད། སོ་སོ་དེ་དང་དེ་ཡི་སྐྱོན་ཆ་དེ་ཡག་པོ་ཅིག་མ་མཐོང་བ་ཡིན་ན་དེ་དང་དེ་ལ་དེ་ནི་འབྲལ་འདོད་དང་སྤང་འདོད་སྐྱེ་དགོས་ཡོད་པ་ཡིན་ན་ཧ་ཅང་གི་ཁག་པོ་ཅིག་ཡོང་གི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་འདི་བཤད་འོང་དུས་སྒང་ལ་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར་ཡ་དེ་ད། འོ་དེ་འཁོར་བའི་ཉེས་དམིགས། དཔེར་ན་ང་ཚོ་དེ་ནི་ད་རགས་པ་འདྲ་བོ་གི་བསམ་བློ་བཏང་སོང་ན་མི་ཡིན་ན་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ། དེ་ནས་དུད་འགྲོ་ལ་ཡང་བཀོལ་སྤྱོད་དང་གཅིག་ལ་གཅིག་ཟ་བའི་སྡུག་བསྔལ་དང་གླེན་ཞིང་གཏི་མུག་པའི་སྡུག་བསྔལ་ལ་སོགས་པ་ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་པའི་སྡུག་བསྔལ་དེ་འདྲ་མང་པོ་ཅིག་སྡུག་བསྔལ་དེ་ལ་སྤྱིར་བཏང་གི་ཆ་ནས་སྡུག་བསྔལ་དེ་ལ་ཡང་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་དེ་འདྲ་མང་པོ་ཅིག་ཡོང་གི་རེད། ང་རང་ཚོ་དངོས་སུ་དེ་ནས་གཞན་དག་གཞན་དག་གཞན་དག་གི་དེ་ནས་ར་སྤྲོད་ལ་མ་ལྟོས་པའི་སོ་སོ་གི་སྡུག་དེ་དང་དེ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་ཡག་གི་སྡུག་བསྔལ་ཡང་མང་པོ་ཅིག་ཡོང་གི་ཡོད་རེད་ལ། ཡང་འདི་འདྲའི་གི་གཞུང་དང་འདི་འདྲའི་ལ་ཐོས་བསམ་བྱེད་གཞན་དག་དགེ་བའི་བཤེས་གཉེན་དང་འདི་འདྲའི་གི་མན་ངག་ལ་ལྟོས་ནས་མ་གཏོགས་ཡང་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་མི་ཐུབ་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དཔེར་ན་སྡུག་བསྔལ་བདེན་པ་ལ་ཡིན་ན་ཡང་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་དེ་འདྲའི་གཉིས་གསུམ་ཡོང་གི་འདུག་ཨ། དེའི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ཚ་ཡ་ན་ཡ་དེ་འདྲའི་གི་སྡུག་བསྔལ་མངོན་གྱུར་བ་དེ་རེད། དེ་དུད་འགྲོ་ཡན་ཆོད་ཀྱི་དེ་ནི་སྡུག་བསྔལ་དེ་དེ་འདྲའི་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་ཡ་གི་སྡུག་བསྔལ་ཅིག་རེད། ད་གཉིས་པ་སྡུག་བསྔལ་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་འགྱུར་བའི་སྡུག་བསྔལ་ཟེར་ཡ་ཅིག་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དུས་སྒང་ལ། ཨ་ནི་ཟག་བཅས་ཀྱི་ཚོར་བ་དེ་འཁོར་བའི་གནས་སྐབས་ཀྱི་ཟག་བཅས་ཀྱི་ཚོར་བ་དེ་བདེ་བ་གང་ཡིན་པ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་དགོས་རེད། དེ་འདྲའི་སྡུག་བསྔལ་དེ་ཟག་བཅས་ཉེ་བར་ལེན་པའི་ཚོར་བ་བདེ་བ་དེ། འཁོར་བའི་གནས་སྐབས་ཀྱི་ད་དེ་འདྲའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་སྡུག་བསྔལ་ཡིན་པ་ངོས་ཟིན་ཐུབ་མཁན་དེ་ལ་ཕྱི་ནང་ཐུན་མོང་གི་མ་གཏོགས་གཞན་སེམས་ཅན་ཚང་མ་གི་དེ་སྡུག་བསྔལ་ཡིན་པ་དེ་ངོས་ཟིན་ཐུབ་ཀྱི་མི་འདུག་འོ་ན་དེ་འདྲའི་དེ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁོ་ལ་སྡུག་བསྔལ་ཟེར་ནས་ ག་རེ་ཟེར། སྡུག་བསྔལ་གྱི་སྡུག་བསྔལ་ཟེར་ནས་མ་གསུངས་པར་འགྱུར་བའི་སྡུག་བསྔལ་ཟེར་ནས་གསུང་གི་འདུག་བ་ཟེར། དེ་ག་རེ་རེད་ཟེར་དུས། འོ་དེ་ཁོ་ག་རེ་ཟེར་དུས་སྒང་ལ་དེ་འདྲ་གི་ཟག་བཅས་ཀྱི་བདེ་བ་དེ་ཁོ་སྐྱེ་བའི་གནས་སྐབས་ལ་ད་བདེ་བ་རེད། གནས་པའི་གནས་སྐབས་ལ་བདེ་བ་རེད། ཡིན་ན་ཁོ་ངོ་བོ་འགྱུར་འགྲོ་ཡོང་དུས་སྒང་ལ་སྡུག་བསྔལ་གྱི་རང་བཞིན་ཆགས་འགྲོ་སོང་ཙང་དེ་ལ་ཡ་དེ་ནི་འགྱུར་བའི་སྡུག་བསྔལ་ཟེར་ནས་འོ་དེ་ནི་གསུང་གི་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར། འོ་དེ་ཕྱི་ནང་ཐུན་མོང་གི་མ་གཏོགས་སྡུག་བསྔལ་ཡིན་པ་དང་དངོས་སུ་ཐུག་ཡོད་མ་རེད། ད་སྡུག་བསྔལ་གཅིག་ག་རེ་ཡོང་དགོས་རེད་ཟེར། སྡུག་བསྔལ་གསུམ་པ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་གཅིག་ཡོང་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ག་རེ་རེད་ཟེར་ཏེ། ལས་དང་ཉོན་མོངས་པའི་ལག་རྗེས་བཞག་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དགོས་རེད། དེ་ལ། དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དགོས་འདུག་ཁྱབ་ཟེར་དུས་སྒང་དེ་ལ་ཡ་ཁྱབ་ཟེར་དགོས་པ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་སྡུག་བསྔལ་གོང་མ་གཉིས་ལ་ཡ་དེ་ནས་སྡུག་བསྔལ་དང་པོ་དང་གཉིས་པ། སྡུག་བསྔལ་འདི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྩ་བ་ཡ་ཁོང་གིས་བྱེད་དགོས་རེད་ཟེར། སྡུག་བསྔལ་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ག་ནང་བཞིན་གྱི་འཁོར་བའི་གནས་སྐབས་ལ་གནས་པའི་སེམས་ཅན་ཚང་མ་ལ་ཡ་སྡུག་བསྔལ་དེ་གིས་ཁྱབ་ཡོད་རེད་ཟེར། སྡུག་བསྔལ་དེ་གིས་མ་ཟིན་པའི་སེམས་ཅན་སུ་གང་ཡོད་མ་རེད། འོ་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་སྙིང་རྗེ་ཆེན་པོ་སྒོམ་པའི་སྐབས་ལ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཅེས་པའི་སྡུག་བསྔལ་དང་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་དང་བྲལ་བར་ཤོག་བསམ་པ་འདྲ་བོ་ཅིག་འོ་དེ་ནི་དྲན་དགོས་ཀྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་འདི་བྲལ་འདོད་ཀྱི་བློ་ཤུགས་ཆེན་པོ་ཅིག་དང་། འདིའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དངོས་སུ་མ་ཐུབ་པའི་སྟོབས་ཀྱིས་ད་ལྟའི་གནས་སྐབས་ལ་དཔེར་ན་ང་རང་ཚོ་ནང་ཕན་ཚུན་ལ་ཡང་སོ་སོ་གི་མཐོང་ཆོས་ལ་ཡོད་པའི་མི་ཡིན་ན་འགྲིག་གི་འདུག་དུད་འགྲོ་ཡིན་ན་འགྲིག་གི་འདུག་ཚོར་བ་སྡུག་བསྔལ་ན་ཡ་ཚ་ཡ་ལ་སོགས་པའི་སྡུག་བསྔལ་མྱོང་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ལམ་སང་ཨོ་སྙིང་རྗེ་ཁོ་ན་གི་འདུག་ཚ་གི་འདུག་ཤ་ཚ་སྙིང་རྗེ་ཟེར་ནས་ང་ཚོ་ཏོག་ཙམ་ཅིག་ཁ་ཡི་གི་ཡིན་ན་དེ་ནས་ལབ་དགོས་རེད། སེམས་ལ་ཡིན་ན་ཏོག་ཙམ་ཚོར་བ་འདྲ་བོ་ཅིག་སླེབས་དགོས་རེད། ཚོར་བ་སླེབས་དགོས་རེད། ད་ཡིན་ན་ཡང་དེ་འདྲའི་དུ་ཁོ་མཐོང་བའི་གནས་སྐབས་དེ་ལ་རེད་མ་གཏོགས་ཕར་ཅིག་འགྲོ་ཚར་ནས་དེ་ནས་ཁོ་མ་མཐོང་བའི་གནས་སྐབས་ལ་ཡང་དེ་ཙམ་གྱི་སེམས་ལ་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་མི་འདུག་ད་ག་ནང་བཞིན་གྱི་ནད་མེད་ཚ་མེད་འདྲ་བོ་དང་ཅིག་མི་དཔལ་འབྱོར་ཡག་པོ་ཡོད་མཁན་ཅིག་དང་། ད་དེ་ལ་སོགས་པའི་སོ་སོ་གི་ཅིག་འདྲ་འདྲ་མཉམ་མཉམ་ལ་སོགས་པ་དང་སོ་སོ་ལས་གོང་མ་ལ་སོགས་པ་དེ་འདྲའི་མཐོང་བ་ཡིན་ན། ང་ཚོ་དེ་ལ་ཨ་ལ་སྙིང་རྗེ་སྐྱེ་བ་དང་ཕར་ཙམ་ཞོག་ད་ཕྲག་དོག་དང་འགྲན་སེམས་དང་། འོ་དེ་ནས་ཁོ་ལ་ཡ་དེ་ནས་ཁོང་ཁྲོ་ལ་སོགས་པ་དེ་ནས་སྐྱེ་ཡོང་གི་འདུག་དེ་སྐྱེ་དགོས་ཡ་གི་རྒྱུ་མཚན་ཅིག་ག་རེ་ཐུག་ཡོང་དགོས་རེད་ཟེར་དུས་སྒང་ལ། ད་ལྟ་འདི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ལངས་མནར་ག་རེ་ཟེར་མནར་སྟངས་དང་ང་རང་ཚོ་ཚང་མ་གཅིག་པ་ཡིན་པ་གཅིག་མཚུངས་ཡིན་པ་དེ་དེ་མ་ཤེས་པའི་དབང་གིས་ཁ་ཤས་ལ་ཕྲག་དོག་འདྲ་བོ་ཅིག་ཁ་ཤས་ལ་འགྲན་སེམས་འདྲ་བོ་ཅིག་ཅིག་ཁོ་ཚོ་ལ་ཡང་དམིགས་པའི་སྙིང་རྗེ་དེ་ཁྱོན་ནས་སྐྱེ་མ་ཐུབ་པ་དེ་འོ་དེ་འདྲ་གི་ལན་པ་རེད། དེ་ཡིན་དུས་སྒང་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་བླངས་ཕྱིན་ཆད་ལ་ཁོ་སྡུག་བསྔལ་ཅིག་སྐྱེ་གི་རེད། ཁོ་གནས་སྐབས་ཀྱི་སྡུག་བསྔལ་མེད་པ་ཡིན་ན་ཡང་། ཁོ་རང་དེ་ནི་ནམ་ཞིག་གི་ཚེ་ན་དེ་ནི་ཁོ་སྡུག་བསྔལ་གྱི་རང་བཞིན་ཆགས་ཆགས་པ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད་ཟེར་ཏེ། འོ་དེ་ནི་སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་ཟེར། འོ་དེ་འདྲ་ཅིག་ལྟ་དགོས་འདུག་ཟེར། རེད། སྤྱིར་བཏང་གི་ཆ་ནས་ང་ཚོ་འཁོར་བ་ཟེར་དུས་འཁོར་ཟེར་དུས་སྒང་ལ་ག་རེ་གི་དབང་གིས་འཁོར་གི་རེད་ཟེར་དུས། ལས་དང་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་པའི་དབང་གིས། ད་དེ་ནི་དཔེ་བར་བར་མི་ལ་སྐྱེ་ཅིག་བར་མིའི་སྐྱེ་བ་ལ་མིའི་ཕུང་པོ། དེ་ནི་བར་བར་དུད་འགྲོ་བར་བར་དམྱལ་བ། དེ་ནི་འོ་དེ་ནི་ལྷ་དང་དེ་འདྲ་ལ་སྐོར་ར་བརྒྱབ་ནས་འོ་དེ་ནི་སྐྱེ་བ་ལེན་ནས་བསྡད་བསྡད་ཡ། འོ་དེ་འདྲ་ཅིག་ལ་འཁོར་བ་ཟེར། འཁོར། དེ་ལ་འཁོར་བ་ལ་མར་ཟིན་བསྡད་མཁན་འདྲ་བོ་མར་འཆིང་བསྡད་མཁན་འདྲ་བོ་དེ་ཡ་ལས་དང་ཉོན་མོངས་པ་གཉིས་པོ་དེ་རེད། ལས་དང་ཉོན་མོངས་གཉིས་དེ་མེད་པ་བཟོ་ཐུབ་སོང་ན་བཅིངས་པ་ལས་ཐར་བ་ཟེར་ཏེ། འཁོར་བ་ལས་ཐར་ཟེར་ཡ་དེ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་མེད་པ་བཟོ་ཐུབ་སོང་པ་ཡིན་ན། གཙང་མ་གཙང་རྐྱང་ཅིག་མེད་པ་བཟོ་ཐུབ་སོང་པ་ཡིན་ན། ད་འཁོར་བ་ལས་ཐར་ཟེར་ཡ་དེ་དངོས་གནས་ཐར་པའི་བདེ་བ་ཟེར། དོན་དམ་པའི་ང་རང་ཚོ་གང་འདོད་ཆགས་ཀྱི་བདེ་བ་ཅིག་ཡོང་གི་རེད། འོ་ད་དེ་འདྲ་ཡིན་དུས་སྒང་ལ་འདི་སྐབས་ལ་ཡིན་ན་ཡང་ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་བས་ཞེས་པའི་ཐར་པ་ཟེར་ཡ་དེ་ག་འདྲ་ཅིག་བཞག་དགོས་རེད་ཟེར་ཏེ། ད་ལྟ་ང་ཚོ་ག་རེ་ཟེར་བདེན་པ་བཞི་གི་ནང་ནས་འགོག་པའི་བདེན་པ་ཟེར་ཡ་དེ། ག་འདྲ་བཞག་དགོས་རེད་ཟེར་ཏེ། རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ལ་སོགས་པ་གཙང་མ་གཙང་རྐྱང་ཅིག་མེད་པ་བཟོ་ཐུབ་སོང་པ་ཡིན་ན། ད་དངོས་གནས་དྲང་ནས་བཅིངས་པ་ལས་ཐར་པ་ཟེར། ག་རེ་གིས་འཆིང་བསྡད་ཡོད་རེད་ཟེར། ང་ཚོ་འཁོར་བའི་གནས་ལ་ཡང་ལས་དང་ཉོན་མོངས་པའི་དབང་གིས་བཅིངས་བསྡད་ཡོད་རེད་ཟེར། དེ་གང་འཆིང་བྱེད་ཀྱི་ལས་དང་ཉོན་མོངས་གཉིས་དེ་གཙང་མ་གཙང་རྐྱང་ཅིག་མེད་པ་བཟོ་ཐུབ་སོང་པ་ཡིན་ན། ཨ་ནི་འཁོར་བ་ལས་ཐར། ཐར་པའི་བདེ་བ་ཟེར་ཐོབ་ཡ་དེ། འོ་དེ་དེ་ནས་ཡོང་གི་རེད། འཁོར་བ་ལས་ཐར་པའི་བདེ་བ་ཐོབ་པ་ལ་ཡ་ཨ་ལས་དང་པོ་འཁོར་བ་ལ་ཡ་འཁོར་བ་ཟེར་གི་གནས་སྟངས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་དེ་ལས་ཐར་འདོད་སྐྱེ་གི་མ་རེད་ཟེར་ཡ། ད་དེ་ནི་འདི་ལ་ཡ་དེ་ནི་སྐྱེས་བུ་འབྲིང་གི་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་སྐབས་སུ་སྡུག་བདེན་འཁོར་བའི་ཉེས་དམིགས་མ་བསམ་ན། ག་རེ་ཟེར། སྡུག་བདེན་དེ་ནི་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་ཟེར། འོ་ད་དེ་གི་གསུང་གི་རེད། ད་གཉིས་པ་དེ་ག་རེ་ཟེར། ཀུན་འབྱུང་འཁོར་བའི་འཇིགས་རུང་མ་བསམ་ན། ཨ་ནི་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས་ཟེར། བྱས་ཙང་ཀུན་འབྱུང་ཟེར། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ཟེར་གྱི་འདུག་དེ་ལ་ཡང་ཀུན་འབྱུང་ཟེར། ཀུན། དེ་ལ་ཀུན་འབྱུང་ཟེར་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། ཀུན་ཟེར་དུས་སྒང་ལ་སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི། ལས་དང་ཉོན་མོངས་གཉིས་དེ་ཡིན་པའི་རྒྱུ་མཚན་གྱིས་དེ་ལ་ཀུན་འབྱུང་བདེན་པ་གསུངས་བཞག་རེད། ཀུན་འབྱུང་ཟེར། ཀུན་ཟེར་དུས་སྒང་ལ་ག་རེ་ཟེར། སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི་ག་རེ་རེད་ཟེར་ཏེ། རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་པ་གཉིས་དེ་རེད་ཟེར། དེའི་ནང་ནས་ཀྱང་ཉོན་མོངས་གཉིས་ཉོན་མོངས་པ་དེ་རེད་ཟེར། ཉོན་མོངས་པའི་ནང་ནས་ཀྱང་ཨ་ནི་རྩ་ཉོན་དྲུག་ཟེར་ཉེ་ཉོན་20་ཟེར་ལ་སོགས་པ་མང་པོ་ཡོད་རེད། དེའི་ནང་ནས་རྩ་ཉོན་དྲུག་དེའི་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་དུག་གསུམ་ཟེར་འདུག་དུག་གསུམ། འོ་དེ་ལ་བརྟེན་ནས་ད་ང་ཚོ་ལ་ཡ། ཨ་ནི་སྡུག་བསྔལ་ཐམས་ཅད་དེ་ལ་བརྟེན་ནས་བྱུང་གི་ཡོད་རེད་ད་གསུང་གི། དེའི་ཆ་ནས་ད་ལྟ་འདི་སྐབས་སུ་ཀུན་འབྱུང་བདེན་པ་ཟེར་དུས་རྣམ་པ་ཚོ་གི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། སངས་རྒྱས་བཅོམ་ལྡན་འདས་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ནས་ད་བདེན་བཞིའི་ཆོས་འཁོར་དང་པོ་གསུངས་པའི་སྐབས་ལ་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་འདི་སྒྲ་འཇུག་ས་དེ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ། དེའི་ནང་ནས་ཀྱང་ཉོན་མོངས། དེའི་ནང་ནས་ཀྱང་ཆགས་སྡང་རྨོངས་གསུམ་དེ་ཡིན་བསམ་པ་འདྲ་བོ་བསམ་བློ་ཅིག་བཏང་ནས། འོ་ཀུན་འབྱུང་ཟེར་དེ་དེ་ལ་གོ་གི་ཡོད། དེ་ལ་ཀུན་འབྱུང་ཟེར་དགོས་པ་ག་རེ་རེད་ཟེར། ང་རང་ཚོ་ལ་གང་མི་འདོད་པའི་སྡུག་བསྔལ་ཚང་མ་དེ་དེ་ཚོ་ལ་བརྟེན་ནས་འབྱུང་གི་ཡོད་སོང་ཙང་ཁོ་ལ་ཡང་ཀུན་འབྱུང་བདེན་པ་ཞེས་པའི་མིང་དེ་བཏགས་སྟངས་འདྲ་བོ་དེ་འདྲ་ཅིག་རེད། དེ་འདྲའི་གི་ཀུན་འབྱུང་བདེན་པ་དེ་ལ་བརྟེན་ནས་སྡུག་བསྔལ་སྐྱེ་ལུགས་སྐྱེ་སྟངས་ཀྱི་རིམ་པ་དེ་ཡག་པོ་ཅིག་རང་ཉིད་ཀྱིས་མ་ཤེས་པ་ཡིན་ན། ད་ག་རེ་རེད་ཟེར་དུས་སྒང་ལ་འཁོར་བ་ལས་གྲོལ་ཚུལ་དང་འཁོར་བའི་རྩ་བ་བདག་འཛིན་སྤང་སྟངས་དང་ཉོན་མོངས་སྤང་སྟངས་དེ་ཤེས་ཀྱི་མི་འདུག་འདི་ནང་ལ་དེ་གསུངས་འདུག་ཀུན་འབྱུང་འཁོར་བའི་འཇིགས་རིམ་མ་བསམས་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། འོ་ཀུན་འབྱུང་འཁོར་བའི་འཇིགས་རིམ། ཀུན་འབྱུང་ལ་བརྟེན་ནས་སྡུག་བསྔལ་སྐྱེ་ལུགས་སྐྱེ་སྟངས་དེ་ཡག་པོ་ཅིག་རང་ཉིད་ཀྱིས་མ་ཤེས་པ་ཡིན་ན། འཁོར་བའི་རྩ་བ་ག་རེ་ཡིན་མིན་དང་། དེ་ག་འདྲ་བྱས་ནས་སྤང་དགོས་མིན། དེ་ག་འདྲ་བྱས་ནས་མེད་པ་བཟོ་དགོས་མིན། དེ་རང་རང་སོ་སོ་གིས་ཤེས་ཀྱི་ཡོད་མ་རེད། འོ་དེ་ཆ་ནས་ཀུན་འབྱུང་འཁོར་བའི་འཇིགས་རིམ་འདི་ཡག་པོ་ཅིག་བསམ་དགོས་ཀྱི་འདུག་འོ་དེ་ཀུན་འབྱུང་འཁོར་བའི་འཇིགས་རིམ་མ་བསམས། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འོ་དེ་སྲིད་ལས་ཀྱི་འདི་སྲིད་པ་ཟེར་དེ་སྲིད་པ་འཁོར་བ་ལ་ཟེར་དགོས་རེད། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་དེ། ག་རེ་ཟེར། དེ་ལ་སྐྱོ་ཤས་བརྟན་པོ་ཅིག་ཡོང་དགོས་ཀྱི་ཡོད་རེད། འཁོར་བར་གང་གིས་བཅིངས་པ་ཤེས་པར་བྱས། འོ་ན་འཁོར་བ་ལ་ཡང་ག་རེ་གིས་བསྡམས་བསྡད་འདུག་ག་རེ་གིས་བཅིངས་བསྡད་འདུག་ག་རེ་གིས་ཟིན་བསྡད་འདུག་དེ་ཡང་གནས་སྟངས་དེ་ཡག་པོ་ཞིག་ཤེས་དགོས། གང་གིས་བཅིངས་ཤེས་པར་བྱས་ཟེར་དུས་སྒང་ངེས་པར་དུ་འཁོར་བ་ལ་ང་ཚོ་མ་ཁོ་ག་རེ་ཟེར་འགྲོ་མི་བཅུག་ནས་ཟིན་བསྡད་མཁན་འདྲ་བོ་དེ་ག་རེ་རེད་ཟེར་དུས་ལས་དང་ཉོན་མོངས་གཉིས་ཡིན་པ་དེ་ངེས་པར་དུ་ངོས་ཟིན་དགོས་འདུག་ར་འཕྲོད་དགོས་འདུག་དཔེར་ན་ང་ཚོ་ཁོ་བཙོན་ཁང་ནང་ལ་མི་དེ་བཙོན་ཁང་ནང་ལ་བདག་བཞག་འདུག་ཟེར་དུས་སྒང་ད་བཙོན་ཁང་གི་ནང་ལོགས་ལ་ག་རེ་བྱས་ནས་བདག་རེད་ཟེར་དུས་ཁོ་རང་གི་ཉེས་པ་འདྲ་མི་འདྲ་བསགས། རྐུན་མ་བརྒྱབ་བསགས་འགྲོ། ཡང་ན་མི་བསད་བསགས་འགྲོ། དེ་འདྲ་བྱས་ནས་ཁོ་ག་རེ་བཙོན་ཁང་ནང་ལྷུང་དགོས་ཡ་དེ་རྒྱུ་དེ་འདྲ་ཞིག་བསགས་དགོས་རེད། ད་ཁོ་བཙོན་ཁང་ནང་ལ་མུ་གེ་ནས་སྤེལ་ཡོང་དུས་སྒང་ལ་ད་བཙོན་ཁང་ནས་དེ་ནས་ཁོ་ཐར་གི་མ་རེད་ཟེར། བཙོན་ཁང་ལ་ཁོ་བཙོན་སྲུང་དང་འདྲ་མི་འདྲ་ཡོད་རེད། ཚང་མ་གི་ཐོག་ནས་ཨ་ནི་ཁོ་དེ་ནས་ཐར་གི་མ་རེད་ཟེར་གྱི་ཡོང་གི་རེད་བ། འོ་དེ་ཚོ་འདྲ་བོ་ང་རང་ཚོ་འདྲ་བོ་ཡིན་ན་ཡང་འཁོར་བ་ལས་མ་ཐར་བ་དེ་ག་རེ་གིས་བྱས་རེད་ཟེར་དུས་སྒང་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་པ་དེ་གི་འོ་དེ་མ་སྤངས་ཚུན་ཆད་ལ་སོ་སོ་འཁོར་བ་ཟེར་དེ་ལས་ཐར་གི་མ་རེད། དེ་ཡིན་དུས་སྒང་ལ་འཁོར་བའི་རྩ་བ་ག་རེ་ཡིན་མིན་དེ་སོ་སོ་གི་ཡག་པོ་ཅིག་ངོ་ཤེས་དགོས་ཀྱི་འདུག་འཁོར་བ་གང་གིས་བཅིངས་པ་ཤེས་པར་བྱས། དེ་ནི་ག་རེ་ཟེར། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་དེ་ཁ་སང་གོང་ལ་ཞུས་པ་དང་གཅིག་པ་རེད། རྗེ་བདག་ཉིད་ཆེན་པོ་གིས་འདི་ནང་བཞིན་བྱས་ནས་སྡུག་བདེན་འཁོར་བའི་ཉེས་དམིགས་བསམ། ཀུན་འབྱུང་འཁོར་བའི་འཇིགས་རིམ་བསམ། འཁོར་བའི་རྩ་བ་ག་རེ་ཡིན་མིན་དེ་ཚོ་ཚང་མ་ལ་ཡ་ཡག་པོ་ཅིག་སློབ་སྦྱོང་བྱས་པའི་ཐོག་ནས་རང་ཉིད་ཀྱི་ཚད་མས་ངེས་པ་རྙེད་པའི་སྒོ་ནས་དེ་དང་དེ་ལ་ཡ་སློབ་སྦྱོང་བྱས་ཉམས་ལེན་བྱས་ཡིན། ཁྱེད་རང་ཚོ་སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐར་པ་འདོད་མཁན་ཁྱེད་རང་ཚོ་ཡིན་ན་ཡང་ངེས་པར་དུ་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། ད་ང་ཚོ་ལ་མ་བཀའ་སློབ་དུ་མ་སོང་ན་དེ་འདྲ་གནང་གི་ཡོད་རེད། འོ་དེ་འདྲ་ཅིག་ང་རང་ཚོ་བསམ་བློ་གཅིག་བཏང་འོང་དུས་ག་ལ་ག་འདྲ་ཞིག་བསམ་བློ་བཏང་དགོས་འདུག་ཟེར་དུས། འོ་ན་ད་གིན་ཀུན་འབྱུང་ཞེས་པའི་ཀུན་འབྱུང་དེ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་དེ་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར། འོ་ན་ལས་དང་ཉོན་མོངས་ཀྱི་ནང་ནས་ཀྱང་རང་རང་སོ་སོ་གི་སེམས་རྒྱུད་ལ་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་གཏི་མུག་འོ་དེ་ཚོ་གཙོ་བོ་དེ་དེ་ཚོ་རེད། འོ་ན་དེ་ཚོ་ཡིན་ན་དེ་ཚོ་ཅིག་མེད་པ་ག་འདྲ་བྱས་ནས་བཟོ་དགོས་ཀྱི་རེད། འོ་ཟེར་འོང་དུས་སྒང་ལ། དེ་ཚོ་ཡང་བསམ་བློ་གཅིག་བཏང་འོང་དུས་སྒང་ལ། དེ་ཚོ་ང་རང་ཚོ་ཁོ་ལྷན་སྐྱེས་ཀྱི་ཚུལ་དུ་དཔེར་ན་མེ་དང་མེ་ཡི་ཚ་བ་ནང་བཞིན་གྱི་དེ་ནི་གི་ཆགས་སོགས་ཉོན་མོངས་དེ་དང་ང་རང་ཚོ་གི་སེམས་དེ་གཉིས་པོ་དེ་མེ་དང་མེ་ཡི་ཚ་བ་ནང་བཞིན་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་རེད། མེ་དང་མེ་ཡི་ཚ་བ་ནང་བཞིན་ཡིན་པ་ཡིན་ན་ཁོ་རང་སེམས་གྲུབ་ཙམ་ནས་ད་ག་རང་འདོད་ཆགས་ཞེ་སྡང་ཁོང་ཁྲོ་ཚང་མ་དེ་མཉམ་དུ་ཡོད་ཡོད་བ། དེ་འདྲ་རེད་མི་འདུག་ཨ། ཁོ་རྐྱེན་དང་འཕྲད་པའི་སྐབས་ལ་ཡང་དེ་དང་དེ་མངོན་དུ་གྱུར་ཡོང་བ་ཅིག་དང་རྐྱེན་དང་མ་འཕྲད་པའི་གནས་སྐབས་ལ་དེ་དང་དེ་མངོན་དུ་མ་གྱུར་བ་ཅིག་ཡོང་གི་འདུག་ཨ། འོ་འདི་ད་དེ་གི་ག་རེ་བསྟན་གི་རེད་ཟེར། དཔེར་ན་ང་ཚོ་གོས་ལོག་ལ་དྲི་མ་འགོ་བ་ནང་བཞིན་ཅིག་རེད་ཟེར། ཁོ་ག་རེ་ཟེར། ཆགས་སྡང་རྨོངས་གསུམ་དེ་སེམས་ཀྱི་དྲི་མ་རེད་ཟེར། གོས་ལོག་ལ་དེ་ནི་ཁོ་གོས་ལོག་དེ་དང་པོ་ནས་ཚོང་ཁང་ནང་ཉོ་བཞིན་པ་གནས་སྐབས་ནི་དྲི་མ་ཡོད་མ་རེད་བ། ཡིན་ན་སོ་སོ་བེད་སྤྱོད་དང་གོན་དེ་འདྲ་བྱེད་འོང་དུས་ག་ལ་ཁོ་ལ་དྲི་མ་ཅིག་འགོ་ཡོང་གི་འདུག་བ། ད་དེ་དྲི་མ་དེ་ཁོ་གོས་ལོག་དེ་དང་ལོགས་སུ་ལོགས་ཀ་བྱེད་ཡ་ཡོད་རེད་པས། གོས་ལོག་ལ་དྲི་མ་ཁྱོན་ནས་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན། ཡོད་རེད། ག་རེ་བྱས་ནས་མེད་པ་བཟོ་དགོས་རེད་ཟེར་ན། བྱས་ཙང་ཆུ་ནང་ལ་འཁྲུ། དེ་ལ་ཡ་རྫས་འདྲ་མི་འདྲ་བླུགས་ནས་འཁྲུ་བཞག་པ་ཡིན་ན། ཁོ་ཡང་ད་ཁོ་དྲི་མ་དེ་དང་དུག་ལོག་གཉིས་དེ་སོ་སོ་རེད་འགྲོ་གི་འདུག་ གོས་ལོག་ལ་བརྟེན་ནས་དྲི་མ་མེད་པ་ཆགས་འགྲོ་གི་འདུག་ཨ། ཨོ་ཧོ། དེ་ནང་བཞིན་གྱི་ང་རང་ཚོ་སེམས་རྒྱུད་ཀྱི་དྲི་མ་དེ་ཡང་གོས་ལོག་གི་དྲི་མ་འཁྲུ་བ་ནང་བཞིན་གྱི་དེ་ནི་ཁོ་སེམས་དང་ཁོ་གཉིས་ཁ་ཁ་ཕྱེ་ཡ་འདུག་རེད་སོང་། ཁ་ཁ་ཕྱེ་ཡ་འདུག་སོ་སོ་གི་དེ་ཁ་ཁ་ཕྱེ་ཤེས་པ་ཡིན་ན་ཁ་ཁ་ཕྱེ་ཡ་འདུག་ད་ཁ་ཁ་ཕྱེ་མ་ཤེས་ནི་གང་ག་དེ་མཉམ་དུ་གཅིག་ཏུ་དེ་ནི་སེམས་བདེ་བ་ཡིན་ན། ད་ང་ཚོ་ལ་དཀའ་ལས་ཚང་མ་དེ་དེ་ལ་བརྟེན་ནས་ཡོང་། རྙོག་དྲ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་རེད། ཚེ་འདིའི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་ང་ཚོ་ལ་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡ་དེ་ག་རེ་བྱས་རེད་ཟེར་དུས། སོ་སོའི་སེམས་རྒྱུད་ལ་ཡོད་པའི་དྲི་མ་མ་རུང་བ་ཆགས་སོགས་ཆགས་སྡང་རྨོངས་གསུམ་དེ་གིས་བྱས་བསྡད་ཡོད་རེད། འོ་ད་དེ་འདྲའི་ཅིག་གི་རིགས་པ་ལ་བསམ་བློ་བཏང་ན་དེ་འདྲའི་མང་པོ་བསམ་བློ་བཏང་ཡོད་རེད། ཡིན་ན་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་ད་དུས་དུས་འགྲོ་ཞུ་ན་མ་གཏོགས་ད་ཡོང་གི་མི་འདུག་ཨ། ཡ་ད་དེ་གི་ག་རེ་རེད་ཟེར་དུས་སྒང་ལ་བདེན་པ་བཞི་གི་སྐོར་དེ་ད་ལྟ་འདི་སྐྱེས་བུ་འབྲིང་གི་སྐབས་ལ་མ་གཏོགས་ཡོང་གི་མི་འདུག་ཨ། སྐྱེས་བུ་ཆུང་ངུའི་སྐབས་ལ་ཡང་ངན་སོང་གི་སྡུག་བསྔལ་དེ་ཚོ་ཡག་པོ་ངོས་བཟུང་། དེ་ལ་དེ་ནས་ངན་སོང་གི་སྡུག་བསྔལ་ལས་ཐར་ལུགས་ཐར་སྟངས་འོ་དེ་ཚོ་གཙོ་བོ་བྱས་ནས་རྩལ་འདོན་བྱས་ནས་གསུང་གི་འདུག་ཨ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ལ་སླེབས་ཡོང་དུས་སྒང་ལ་དེ་ནས་བདེན་པ་བཞི་གི་རྣམ་གཞག་དེ་འཆད་ཡོང་གི་རེད། ད་བདེན་པ་བཞི་གི་རྣམ་གཞག་དེ་འཆད་ཡོང་དུས་རྣམ་པ་ཚོ་ལ་ཡང་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ད་གིན་སྡུག་བསྔལ་བདེན་པ་ཟེར་ཡ་དེ། ངས་སྡུག་བསྔལ་བདེན་པ་ལ་གསུམ་ཕྱེ་སོང་ཨ། འོ་དེ་སྡུག་བསྔལ་བདེན་པ་ཟེར། མདོར་བསྡུས་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུངས་ཡོང་པའི་སྐབས་ལ་ཡང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་འདུག་འདི་ནི་གསུངས་འདུག་མ་གཏོགས་དེ་ནི་གསུངས་མི་འདུག་ཨ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་དུས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་རེད་ཟེར། དང་པོ་དེ་ལ་དེ་གསུངས་འདུག་ཆོས་གསུངས་པའི་སྐབས་ལ། དེ་ནས་གཉིས་པ་དེ་ལ་ཡང་ག་རེ་ཟེར། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། རང་རང་སོ་སོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཀུན་འབྱུང་རེད། ད་གིན་དང་པོ་སྡུག་བསྔལ་ཟེར་ཡ་དེ་གང་ལས་བྱུང་གི་རེད་ཟེར་དུས། ཀུན་འབྱུང་ཟེར་ཡ་དེ་ལ་བརྟེན་ནས་བྱུང་གི་རེད། ཀུན་འབྱུང་ག་རེ་རེད་ཟེར་དུས་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས། ཉོན་མོངས་ཟེར་ཡ་དེ་ཆགས་སྡང་རྨོངས་གསུམ། ལས་ཟེར་ཡ་དེ་སོ་སོ་གི་བྱེད་ཕྱོགས་འདུག་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་བྱ་བ་དེ་ལ་ལས་ཟེར་དགོས་རེད། དེ་གཉིས་པོ་ལ་བརྟེན་ནས་དེ་ནི་ཡོང་ཡ་གི་ཟག་བཅས་ཕུང་པོ་དེ་ལ་སྡུག་བསྔལ་བདེན་པ། དེ་སྐྱེད་བྱེད་ཀྱི་རྒྱུ་ལས་དང་ཉོན་མོངས་གཉིས་དེ་ལ་ཀུན་འབྱུང་བདེན་པ་ཟེར་གི་རེད། དེ་ཡིན་དུས་གང་ལ་བདེན་པ་དང་པོ་གཉིས་འགྲོ་སོང་། བདེན་པ་དང་པོ་གཉིས། དེ་གཉིས་ག་རེ་རེད་ཟེར། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ། འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ་བྱས་ནས་བདེན་པ་དང་པོ་གཉིས་གསུངས་བཞག་པ་རེད། འོ་ན་ད་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་བདེན་པ་དང་པོ་གཉིས་གསུངས་པ་ཡིན་ན། ད་འཁོར་བ་ལས་གྲོལ་བའི་རིམ་པ་བྱས་ནས་ཅིག་གསུང་ཡ་ཡོད་རེད་པས། ཡོད་མ་རེད་ཟེར་དུས་དེ་ཏན་ཏན་ཡོད་རེད། ག་རེ་རེད་ཟེར་དུས་གང་ལ་བདེན་པ་གསུམ་པ་དེ་ལ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་ཅིག་གསུངས་འདུག་ཨ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་དུས་ག་རེ་གསུང་དགོས་རེད་ཟེར་དུས་གང་ལ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འགགས་པའི་འགག་པ། དེ་གཙང་མ་གཙང་རྐྱང་མེད་པ་བཟོ་ཚར་དུས་གང་ལ་འགོག་པའི་བདེན་པ་ཟེར་ཅིག་ཐོབ་ཡ་ཡོད་རེད། སྡུག་བསྔལ་འགགས་པའི་འགག་པ། ཀུན་འབྱུང་སྤངས་པའི་སྤངས་པ། འོ་དེ་འདྲ་ཅིག་རང་རྒྱུད་ལ་ཐོབ་འོང་པའི་སྐབས་ལ་དེ་འདྲ་དེ་ལ་ཡང་འགོག་བདེན་ཟེར་གི་རེད། ག་རེ་འགོག་གི་རེད། སྡུག་ཀུན་གཉིས་འགོག་པའི་འགོག་པ་དེ་ལ་ཡང་འགོག་བདེན་ཟེར། འོ་དེ་འདྲ་ཅིག་ཐར་པ་ཟེར། མྱ་ངན་ལས་འདས་པ་ཡང་ཟེར་གི་འདུག་འོ་དེ་བདེན་པ་གསུམ་པ་དེ་འདྲ་ཅིག་ཐོབ་ཡ་ཡོད་རེད། ཁོ་གཉིས་ལས་ཐར་ཡ་འདུག་ག་རེ་ཟེར་དུས་ཁོ་གཉིས་ལས་ཐར་བའི་བདེ་བ་ཅིག་འདུག་འོ་དེ་ག་རེ་ཟེར། འགོག་བདེན་དེ་ཁ་སང་ནས་ཅིག་ཞུས་ཚར་ཡིན་པ། ང་ཚོ་ན་ཚ་ལས་ཐར་བའི་བདེ་བ་ཅིག་འདུག་ཟེར་དུས་ང་ལ། འོ་དཔེར་ན་སོ་སོ་ལ་གློ་བ་ན་ཚ་ཡིན་ན་འགྲིག་འདུག་མགོ་ན་ཚ་གྲོད་ཁོག་ན་ཚ་ཡིན། ན་ཚ་དེ་ལས་ཐར་ཡ་འདུག་མི་འདུག་བརྟག་དཔྱད་བྱེད་འོང་དུས་ག་ལ། ན་ཚ་དེ་ལས་ཐར་ཡ་འདུག་ཆུ་ཚོད་ཆུ་ཚོད་མ་མཁལ་མ་དེ་སྨན་བཅོས་བྱས་ནས་དྲག་འདུག་ཁོ་ན་ཚ་དེ་ལས་ཐར་འདུག་ཨ་ནི་ཅི་ཅི་ཅི་དེ་སྨན་ཟ་ནས་དྲག་འདུག་ཟེར། ང་ཚོ་དེ་ནས་མང་པོ་བསྟན་ཡ་ཡོད་དུས་གང་ལ། ཨོ་ན་ཚ་དེ་ལས་ཐར་ཡ་འདུག་ན་ཚ་དེ་ལས་དྲག་པའི་བདེ་བ་ཅིག་འདུག་ཟེར་དུས་གང་ལ། ཨོ་ད་ཏན་ཏན་ངའི་ན་ཚ་དེ་ལ་ཡང་དྲག་ག་ཡོད་རེད། ག་རེ་རེད་ཟེར་དུས་གང་ལ། ཁོ་གི་དེའི་གཉེན་པོ་ལ་སྨན་འདུག་སྨན་ཟ་ན་ན་ཚ་དང་ན་ཚ་རྒྱུ་ཚང་མ་དེ་གཙང་མ་གཙང་རྐྱང་མེད་པ་ཆགས་ཡ་འདུག་དེ་གཙང་མ་གཙང་རྐྱང་མེད་པ་ཆགས་སོང་པ་ཡིན་ན་ན་ཚ་ལས་ཐར་བའི་བདེ་བ་ཐོབ་ཡ་འདུག་ན་ཚ་ལས་ཐར་བའི་བདེ་བ་ཐོབ་ཡ་ལ་ཡང་ངེས་པར་དུ་སྨན་ཟ་དགོས་འདུག་བཞི་འདྲ་ཡོང་གི་འདུག་བཞི་ཡོང་གི་འདུག་ན་ཚ། ན་ཚ་གི་རྒྱུ། ན་ཚ་གི་ཚུལ་དུ་སྡུག་བསྔལ་བདེན་པ་ཞིག་ན་ཚ་གི་རྒྱུ་གི་ཚུལ་དུ། ན་ཚ་དེ་སོ་སོ་ལ་མགོ་ན་ཚ་བྱུང་བ་ངས་སྣུམ་མང་པོ་ཟ་ནི་རེད་ཟ་འགྲོ། ད་རླུང་མཁྲིས་བད་ཀན་དེ་འདྲ་མང་པོ་བཤད་ཡོད་རེད། ན་ཚ་གི་རྒྱུ་དེ་ཀུན་འབྱུང་བདེན་པ་ད་ལྟ་འདི་ན་སོང་བ་དེ་རེད། ད་ན་ཚ་དེ་ལས་དྲག་པའི་བདེ་བ་གི་ཚུལ་འགྲོ་དེ་འགོག་བདེན་ཟེར་ཡ་དེ་རེད། འོ་ད་འདི་ན་ཚ་དེ་ལས་དྲག་དགོས་ཡོད་པ་ཡིན་ན་ངེས་པར་དུ་དེའི་གཉེན་པོ་ལ་སྨན་ཟ་དགོས་རེད། སྨན་གྱི་ཚུལ་དུ་ལམ་གྱི་བདེན་པ་ཟེར། འོ་དེ་གསུང་དགོས་རེད། ལམ་བདེན་ཟེར་ཡ་དེ། དེ་ནས་ལམ་གྱི་བདེན་པ་ཟེར་ཡ་དེ་ཡང་གཙོ་བོ་ག་རེ་ཟེར། བདེན་པ་གསུམ་པ་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་དུས་གང་ལམ་འདི་ལ་བདག་མེད་མངོན་སུམ་དུ་རྟོགས་པའི་ད་ལམ་འདི་ལ་ད་གཙོ་བོ་དེ་ཟེར་གསུང་དགོས་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་འདི་ལ་དེ་ནི་ལམ་གྱི་བདེན་པ་ཟེར། འོ་དེ་ལ་ཡང་ངེས་པར་དུ་ད་གཙོ་བོ་དེ་གསུང་དགོས་ཡ་ག་རེ་རེད་ཟེར་དུས། བྱས་ཙང་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེའི་ཁ་གཏད་དངོས་གནས་བཅག་ཉེ་དུ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་རེད་ཟེར། དེའི་ཆ་ནས་ད་འདི་ནི་ལམ་འཕགས་པའི་བདེན་པའོ་ཟེར་གཙོ་བོ་དེ་ད་དེ་གསུང་དགོས་རེད། དེ་ནས་བདེན་པ་བཞི། ད་བདེན་བཞི་གི་ཐོག་ནས་ རྣམ་པ་ཚོ་ཡིན་ན་རྗེས་མ་རྗེས་མ་ཚོ་ཡིན་ན་ངེས་པར་དུ་བདེན་བཞི་གི་ཐོག་ལ་ཡང་སློབ་སྦྱོང་མང་ཙམ་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་ནས་ནང་ཆོས་ཀྱི་སྙིང་པོ། ནང་ཆོས་ཀྱི་གཞི་མ་ཚང་མ་དེ་དེ་ལ་བརྟེན་ནས་ཡོང་དགོས་རེད། དེའི་གནས་སྟངས་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན། ད་དངོས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་བྱས་པ་ཡིན་ན་སྐྱབས་འགྲོ་རྣམ་དག་ཅིག་ཡོང་གི་རེད། འཁོར་བ་ལ་སོ་སོ་གི་ཉེས་དམིགས་ཅིག་བསྒོམ་པ་ཡིན་ན་ཡང་། ཉེས་དམིགས་སྒོམ་སྟངས་ཡག་པོ་ཅིག་ཡོང་གི་རེད། འོ་ད་དེ་འདྲའི་ཅིག་ཞུ། ད་དེའི་འོག་དེ་ལ་ག་རེ་ཡོང་གི་འདུག་ཟེར་ཏེ། འོ་ད། སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ཟེར། དེ་ལ་སྐྱེས་བུ་ཆེན་པོ་ལ་སྐྱེས་བུ་ཆེན་པོ་དང་ཐུན་མོང་བ་ཟེར་ནས་སྦྱར་ཡ་མེད་རེད། སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ཟེར། ད་སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་དེ་ལ་ཡང་དང་པོ་ག་རེ་རེད་ཟེར་ཏེ། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་ཟེར། ད་དང་པོ་དེ་ལ་དེ་ནས་མར་སོང་འདི་ག་ལ་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དུ་ཅིག་གསུངས་ཡོང་གི་རེད། ད་ཁོ་རང་རྩ་ཚིག་ག་རེ་རེད་ཟེར། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། སེམས་བསྐྱེད་ཟེར་བྱང་ཆུབ་ཀྱི་སེམས་ཟེར་དེ་གཉིས་གཅིག་པ་ལ་བསམ་བློ་བཏང་ན་འགྲིག་གི་རེད། རྣམ་པ་ཚོ། བར་རིགས་བར་རིགས་འདི་ཚོ་ལ་སེམས་བསྐྱེད་ཟེར་གི་རེད། བར་རིགས་ཐེག་ཆེན་སེམས་བསྐྱེད་ཟེར་གི་རེད། བར་རིགས་ཚོ་བྱང་ཆུབ་ཀྱི་སེམས་ཡ་ཟེར་གི་རེད། དེ་གཉིས་གཅིག་པ་ལ་བསམ་བློ་བཏང་། འདི་ག་རེ་གསུངས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ་ཟེར་དུས་གང་ག་རེ་གསུང་གི་རེད་ཟེར་དུས་གང་ང་ཚོ་ཐེག་པ་ལ་གསུམ་ཡོད་རེད། ཐེག་པ་གསུམ་གྱི་ནང་ནས་ཐེག་པ་མཆོག་ཟེར་ན་མི་འདུག་ཐེག་པ་འོ་དེ་ག་རེ་ཟེར། བྱང་སེམས་ཀྱི་ཐེག་པ་དེ་ལ་གསུང་གི། འདི་ཐེག་མཆོག་ཟེར་ཡ་དེ་ཐེག་པ་མཆོག་ཨ་ནི་ད་ལྟ་བྱང་སེམས་ཀྱི་ཐེག་པ་དེ་ལ་གསུང་གི་རེད། དེ་གི་ག་རེ་རེད་ཟེར་དུས་གང་ལ་དེ་ཐེག་པ་མཆོག་གི་ལམ་གྱི་གཞུང་ཤིང་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རེད། འོ་དེ་གསུང་གི་རེད། ནམ་རྒྱུན་ནི་ང་ཚོ་ཐེག་ཆེན་ལམ་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་ཟེར་གི་རེད། དཔེར་ན་ཁང་པ་འདི་གི་ནང་ལོགས་ལ་ཡོད་དང་ཕྱི་ལོགས་ལ་ཡོད་མེད་དེ། ཁང་པ་འདི་གི་སྒོ་གི་ཕྱི་ལོགས་ལ་ཡོད་ན་ད་ལྟ་ཁང་པ་འདི་ཕྱི་ལོགས་ལ་ཡོད་རེད་བ། འདི་སྒོ་གི་ནང་ལོགས་ལ་ཡར་འགྲོ་ཚར་བ་ཡིན་ན། ཁང་པ་འདི་ནང་ལོགས་ལ་འདུག་ཟེར། ཁང་པ་གི་ནང་ལོགས་ལ་འགྲོ་ཡ་དང་ཕྱི་ལོགས་ལ་འགྲོ་ཡ་དེ་སྒོ་གི་ཕྱི་ནང་ལ་རག་ལས་ཀྱི་འདུག་ཨ་ཟེར། ཁང་པ་འདི་ནང་ལོགས་ལ་འཛུལ་བ་ལ། འོ་དེ་ནང་བཞིན་གྱི། བྱང་ཆུབ་སེམས་དཔའ་ཡིན་མིན་དེ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ཡོད་སོང་པ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཆགས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་མ་སྐྱེས་པ་ཡིན་ན། དེ་ལས་གཞན་ཡོན་ཏན་ཆེན་པོ་ག་འདྲ་བྱས་པ་ཡིན་ན་རང་། གང་ཟག་དེ་ཉིད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཆགས་ཀྱི་མི་འདུག་དེའི་ཆ་ནས་ཁོ་བྱང་ཆུབ་སེམས་དཔའ་ཡིན་མིན་གྱི་ལྟ་ས་གཙོ་བོ་དེ་ག་རེ་རེད། རང་རང་སོ་སོ་གི་རྒྱུད་ལ་བྱང་ཆུབ་སེམས་ཟེར་ཡ་དེ་ཡོད་མེད་ལ་ལྟ་དགོས་ཀྱི་རེད། འོ་དེའི་ཆ་ནས། འོ་དེ་ནི་ཐེག་པ་མཆོག་བྱང་ཆུབ་ཀྱི་སེམས་ཀྱི་ལམ་གྱི་གཞུང་ཤིང་དེ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉིད་རེད། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། སྤྱོད་པ་རླབས་ཆེ་བ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་གི་དེ་ནི་གཞིའམ་རྟེན་དུ་གྱུར་པ་དེ་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་རེད། དེ་ཚོ་ཡར་རྒྱས་གོང་འཕེལ་དུ་འགྲོ་བ་ལ་ཡང་ངེས་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཉམས་ལེན་དུ་ཡོད་པ་ལ་ཧ་ཅང་གི་དེ་ཚོ་ཉམས་ལེན་ཚད་མཐོན་པོ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་གང་ལ་དེ་ཚོ་གི་གཞིའམ་རྟེན་དུ་གྱུར་པ་དེ་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་རེད། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། འོ་དེ་རེད་ད། ཚོགས་གཉིས་ཟེར་དུས་གང་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ལ་ཞུ་གི་ཡོད་རེད། གསེར་འགྱུར་གྱི་རྩི་ཟེར་ཡ་ཅིག་ཡོད་རེད། གསེར་འགྱུར་གྱི་རྩི་ཟེར་ཡ་དེ་ག་རེ་རེད་ཟེར་དུས་གང་ལ། ད་དེ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ག་འདྲ་ཡིན་ན་ཁོ་དེ་གི་རྩི་དེ་རག་སོང་པ་ཡིན་ན་ལྕགས་འགྲོ་བ་དང་དེ་འདྲ་ལ་བཅུག་བཞག་པ་ཡིན་ན་དེ་འདྲའི་ལྕགས་དང་གསེར་གྱི་ངོ་བོ་འགྱུར་ཐུབ་ཀྱི་རེད་ཟེར། ཨོ། དེ་ནང་བཞིན་གྱི་རང་རང་སོ་སོ་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོད་པ་ཡིན་ན། སོ་སོ་གི་བདག་མེད་པ་བསྒོམ་པ་དང་མི་རྟག་པ་བསྒོམ་པ་དང་ད་དེ་ནས་གི་ངེས་འབྱུང་གི་བསམ་པ་ལ་སོགས་པ་དེ་ཚོ་ཚང་མ་ག་རེ་ཟེར་བླ་མེད་བྱང་ཆུབ་གོ་འཕང་ཐོབ་པའི་རྒྱུ་ལ་ཕར་འགྱུར་ཐུབ་ཀྱི་རེད་ཟེར། དོན་དག་དེ་ཟེར། ད་གི་གསེར་འགྱུར་གྱི་རྩི་ཟེར་ཡ་དེ་ལྕགས་ལ་བཤིག་ཡོང་དུས་གང་ལ་ལྕགས་དང་གསེར་གྱི་ངོ་བོ་ལ་རིན་ཐང་ཆེན་པོ་གསེར་གྱི་ངོ་བོ་ལ་འགྱུར་ཐུབ་པ་ནང་བཞིན་ཏེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་ཉིད་ཀྱི་རྒྱུད་ལ་ཡོད་པ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པའི་ད་དེ་ལས་གཞན་པ་གི་ད་ཐབས་ཤེས་ཀྱི་ཆ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་བླ་མེད་བྱང་ཆུབ་གོ་འཕང་ཐོབ་པའི་རྒྱུ་ལ་ཆགས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ཡང་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བ་ཡིན་གྱི། ཐམས་ཅད་མཁྱེན་པ་ཐོབ་པའི་རྒྱུ་ལ་འགྲོ་གི་མི་འདུག་བླ་མེད་བྱང་ཆུབ་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་མི་འདུག་འོ་དེ་འདྲ་གི་བསྒྱུར་བའི་ཐབས་བླ་ན་མེད་པ་དེ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་རེད་འདུག་རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། འོ་ད་དེ་རེད། ད་སོ་སོ་རབ་འབྱམས་ཟེར་དུས་གང་ལ་འདི་དཔེ་མང་པོ་གི་དོན་རེད་བ་ཡ། ད་ང་ཚོ་རང་རང་སོ་སོ་གི་རྒྱུད་ལ་ཡ་དགེ་བའི་ཚོགས་སྐྱེས་པ་ལ་ཡང་ད་དཔེ། སོ་སོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དུ་ཡོད་སོང་པ་ཡིན་ན་ད་དཔེ་ཅིག་ཆོས་དགེ་བ་ཟེར་ཡ་དེ་ཁོ་དཔེ་ཅིག་གཏེར་ནང་བཞིན་གྱི་འོ་དེ་འདྲ་ཆགས་འགྲོ་གི་རེད། ཟག་པ་མེད་པའི་གཏེར་ནང་བཞིན་དེ་ཡང་འོ་དེ་འདྲ་ཆགས་ཡ་གི་གཙོ་བོ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་པ་དབང་གིས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ལྟར་ཤེས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་དེ་འདྲའི་གི་དེ་ནི་ཁོ་ལ་ཡ་ཅིག་ཡོན་ཏན་དེ་འདྲ་ཡོད་པ་ཅིག་དང་ཁོ་ལ་ཡ་ཕན་ཡོན་དེ་འདྲ་ཡོད་པ་ཅིག་ཏུ་ཤེས་པའི་སྒོ་ནས། རྒྱལ་སྲས་དཔའ་བོ་རྣམས། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་དངོས་གནས་དཔའ་བོ་དོན་དམ་པའི་དཔའ་བོ་རེད། དངོས་གནས་དྲང་གནས་ང་ཚོ་བསམ་བློ་གཟབ་གཟབ་ཅིག་བཏང་བ་ཡིན་ན་ག་རེ་རེད། དཔེར་ན་ང་རང་ཚོ་གི་ཁ་ཐབས་འགྲོ་བོ་དེ་འདི་འདྲ་ཅིག་མ་གཏོགས་མ་རེད་པ། དེ་ག་རེ་རེད་ཟེར་དུས་ང་ཟེར་ནས་སོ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 ་རྩ་བ་ཆེན་པོ་རྐྱང་རྐྱང་བྱེད། དེ་ལས་གཞན་པ་མི་གཞན་དག་ལ་ཡང་དེ་ནི་ཡ་མེད་འགྲོ་བོ་དང་དེ་ནི་རྐྱང་རྐྱང་བྱས་ནས་ཚེ་རབས་འཁོར་མ་ཐོག་ག་རེ་ཟེར། ཚེ་རབས་འཁོར་བ་ནས་ད་ལྟ་བར་དུ་ང་ཚོ་དེ་འདྲའི་རྐྱང་རྐྱང་གི་ཐོག་ནས་ཕོངས་བསྡད་ཡོད་རེད། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་གིས་ཕོངས་བསྡད་ཡོད་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དེ་ལས་ལྡོག་སྟེ། རང་ཉིད་ང་ཚོ་གི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་ནང་བཞིན་དུ་གཞན་ལ་ལྟ། གཞན་ཡལ་བར་དོར་བ་ནང་བཞིན་དུ་སོ་སོ་ལ་ལྟ་ནས་དེ་གཉིས་པའི་བཀོལ་ས་ལྡོག་པའི་སྒོ་ནས་གཞན་གྱི་དོན་ལ་ཡང་བསམ་བློ་རྒྱ་ཆེན་པོ་དེ་འདྲའི་ཅིག་བཏང་མཁན་གྱི་པའི་སེམས་དཔའ་ཆེན་པོ་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་དེ་འདྲ་ཡོད་མཁན་ཅིག་རེད། འོ་དེ་ཡིན་དུས་གང་ལ་འདི་རྒྱལ་སྲས་དཔའ་བོ་རྣམས་ཟེར། དངོས་གནས་དཔའ་བོ་དངོས་གནས་དེ་ལྟ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རེད་འདུག་ང་ཚོ་ཡང་ཅིག་དེ་ཡོངས་གྲགས་ཀྱི་ཅིག་ཁོ་ལ་ཅིག་རྒྱབ་འདྲེན་འདྲ་བོ་ཅིག་ཁོ་ཕར་ཕྱོགས་ཀྱི་མི་དེ་ཚོ་ཅིག་རྫོགས་ཐུབ་པ་འདྲ་བོ་ཅིག་དང་མི་གཅིག་གཉིས་ཅིག་གི་ཁ་གཏད་བཅག་ཐུབ་པ་ཡིན་ན་ད་དཔེ་དཔའ་བོ་ཞེ་པོ་རེད་ཡིན་མདོག་མདོག་བྱེད་དགོས་རེད་བ། དེ་དཔའ་བོ་མ་རེད། རེད་བ་ཡ། དངོས་གནས་དོན་དམ་པའི་དཔའ་བོ་མ་རེད། དོན་དམ་པའི་དཔའ་བོ་ཟེར་ཡ་དེ་དངོས་གནས་དྲང་གནས་ཅིག་སེམས་ཅན་གྱི་བདེ་སྡུག་ལ་བསམ་བློ་བཏང་དེ་ཉིད། འོ་བསམ་བློ་རྒྱ་ཆེན་པོ་ཡོད་མཁན་དེ། འོ་ད་དཔའ་བོ་ཟེར་ཡ་དེ་དངོས་གནས་དེ་དེ་རེད། འོ་དེ་འདྲ་གི་རྒྱལ་སྲས་དཔའ་བོ་དེ་ཚོ་ག་འདྲ་བྱེད་དགོས་རེད། འོ་དེ་ནི་སེམས་ཀྱི་རིན་པོ་ཆེ། ད་རིན་པོ་ཆེ་ག་རེ་རེད་ཟེར་དུས་གང་ལ་ད་སེམས་ཀྱི་དམ་པ་རིན་ཆེན་ཟེར་དུས་གང་ལ་འདི་བྱང་ཆུབ་ཀྱི་སེམས། འོ་འདི་ཉིད་པ་ཉམས་ལེན་གྱི་པ་གཙོ་བོ་མཛད་ཀྱི་ཡོད་རེད། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་གསུང་གི་འདུག་འོ་དེ་འདྲ་གི་པའི་རིན་པོ་ཆེ་ལྟ་བུའི་རིན་པོ་ཆེ་ལས་ལྷག་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ད་སོ་སོ་གི་ཉམས་ལེན་གྱི་པའི་གཙོ་བོ་བྱས་ནས་འཛིན་གྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོ་ཡང་དེ་ནང་བཞིན་ཉམས་ལེན་བྱེད་ཡིན། ཨ་ནི་སྡུག་བསྔལ་ལས་ཡོངས་སུ་ཐར་བར་འདོད་པའི་ཨ་ནི་རྗེས་འཇུག་པ་ཁྱོད་རང་ཚོ་ཡང་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ལ་ཅི་ཐུབ་གང་ཐུབ་ཀྱི་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ་ད་དེ་འདྲ་ཅིག་གསུང་གི་ཡོད་རེད། ད་དངོས་གནས་དྲང་གནས་ད་ལྟ་སྤྱོད་འཇུག་ནང་ལ་དེ་གསུངས་འདུག་ཡ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་མཚམས་མེད་སྐྱེ་བོའི་ཚོགས་རྣམས་ཀྱི། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད་གསུངས་འདུག་དེ་ག་རེ་གསུང་དགོས་རེད་ཟེར་དུས་གང་ལ། ཨ་ནི་བསྐལ་པ་མང་པོ་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ད་སེམས་ཅན་ལ་དངོས་གནས་དོན་དམ་པའི་ཕན་ཐོགས་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ག་རེ་གི་སེམས་ཅན་ལ་ཕན་པ་ཡོང་གི་འདུག་ག་རེ་གི་སེམས་ཅན་ལ་བདེ་སྐྱིད་སྤྲད་ཐུབ་ཀྱི་འདུག་བསམ་པའི་བསམ་བློ་མང་པོ་མང་པོ་དེ་འདྲ་བཏང་རེད། ད་དཔེ་དེ་འདྲ་གི་དཔེ་སངས་རྒྱས་མང་པོ་བསམ་བློ་དེ་འདྲ་བཏང་ནས་གྲུབ་དོན་གྱི་མཐའ་མ་གི་གྲུབ་དོན་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ཏེ་འདི་ཉིད་ཟེར་ཏེ་བྱང་ཆུབ་ཀྱི་སེམས་འདི་ཉིད་འབའ་ཞིག་གི་ད་དངོས་གནས་དྲང་གནས་དོན་དམ་པའི་སེམས་ཅན་ལ་བདེ་སྐྱིད་ཅིག་འབྱུང་ཐུབ་ཀྱི་སེམས་ཅན་ལ་ཕན་པ་ཅིག་སྒྲུབ་ཐུབ་ཀྱི་འདུག་དེ་གཟིགས་ཡོད་རེད། འདིས་ནི་མཚམས་མེད་སྐྱེ་བོའི་ཚོགས་རྣམས་ཀྱི། བྱང་ཆུབ་ཀྱི་སེམས་འདི་གི་ད་སེམས་ཅན་མང་པོ་ལ་ཡང་ཧ་ཅང་གི་དེ་ནི་ཚོགས་རླབས་ཆེན་རྫོགས་པ་དང་འོ་ད་ག་ནང་བཞིན་གྱི་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་འོ་དེ་འདྲ་ཅིག་བྱུང་ཡོད་རེད། བདེ་མཆོག་བདེ་བླག་ཉིད་དུ་འགྲུབ་པར་བྱེད། བདེ་བའི་མཆོག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ད་རྒྱུའི་གཙོ་བོ་དེའང་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་འོ་དེ་འདྲ་ཅིག་གཟིགས་ཡོད་རེད། འོ་ད་དེ་སྤྱོད་འཇུག་ཁོ་རང་ནང་ལ་དེ་འདྲ་འདུག་འོ་འདི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ཟེར་ཡ་དེ་ངེས་པར་དུ་ང་ཚོ་ཅིག་ཁ་ཐུག་སྣ་ཐུག་གི་ཐོག་ནས་ཡིན་ན་ངེས་པར་དུ་ཅིག་གང་ཡོང་ཅི་ཡོང་གི་ཐོག་ནས་ཉམས་ལེན་བྱེད་དགོས་ཡ་དེ་ངེས་པར་དུ་བསམ་བློ་བཏང་དགོས་འདུག་འོ་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གི་འདུག་འོ་དེ་གི་སེམས་བསྐྱེད་དུ་བསྟེན་དགོས་རེད། ང་ཚོ་ཚིག་ཙམ་བཏོན་ནས་ཡ་དེ་དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན། འོ་སོ་སོ་གི་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་ད་ཚོགས་མཆོད་པ་ཕུལ་ཡ་དེ་ལ་སོགས་པའི་བསོད་ནམས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་དགེ་རྩ་དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ། རང་ཉིད་དེ་འདྲའི་སྐྱོབ་པའི་ནུས་པ་དང་ལྡན་པའི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱ་གི་ཡིན་སྙམ་པའི་སྙིང་སྟོབས་ཅིག་སླེབས་དགོས་གོ་ད། འོ་ད་དེ་དངོས་གནས་དྲང་གནས་ག་རེ་ཟེར་ད་ང་ཚོ་ཅིག་སོ་སོ་མི་ལུས་ཅིག་ཐོབ་པའི་ཐོབ་གོ་ཆོད་པ་འདི་ཚོ་གི་ཅིག་ཉམས་ལེན་ཅིག་བྱས་པ་ཡིན་ན་རང་ལ་ཕན་པ་རོགས་ལ་ཕན་པ་ཚང་མ་ཡོང་གི་རེད། ཡག་རེད་ཤོག་གསུང་གི་འདུག་ག་དེ་ཡིན་ན། སྐྱིད་ན་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་སྒོམ་ཤོག་སྡུག་ན་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་སྒོམ་ཤོག་སེམས་ཤུགས་ཆག་ན་ཡང་བྱང་ཆུབ་ཀྱི་སེམས་སྒོམ། སོ་སོ་ང་རྒྱལ་སྐྱེ་འོང་ན་བྱང་ཆུབ་ཀྱི་སེམས་སྒོམ་ཤོག་བྱང་ཆུབ་ཀྱི་སེམས་སྒོམ་དང་ང་རྒྱལ་སྐྱེ་ན་ང་རྒྱལ་ཆག་འགྲོ་གི་འདུག་སོ་སོ་སེམས་མ་ཞུམ་ནས་བསྡད་ཡོད་པའི་སྐབས་ལ་བྱང་ཆུབ་ཀྱི་སེམས་སྒོམ་ན་སོ་སོ་ལ་ཡང་སེམས་ལ་ཡང་སྤོབས་པ་སླེབས་ཡོང་གི་འདུག་འདི་གི་རོགས་རང་ལ་ཕན་གི་འདུག་རོགས་ལ་ཕན་གི་འདུག་ཨ་ལས་སོ་སོ་སྐྱེ་བ་ཕྱི་མ་གི་བསམ་བློ་མ་བཏང་ནས་ཚེ་འདི་ཉིད་ལ་ཡང་ཕན་གི་འདུག་ཚེ་འདི་ཉིད་ལ་སོ་སོ་གི་བྱང་ཆུབ་ཀྱི་སེམས་བསམ་པ་བཟང་པོ་དེ་འདྲས་ཅིག་སྐྱེས་ནས་ཅིག་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་སོ་སོ་ལ་གྲོགས་པོ་མང་པོ་ཡང་རག་གི་འདུག་སྙན་པ་མང་པོ་ཡང་རག་གི་འདུག་གསུང་གི་འདུག་ད་དེ་འདྲའི་ང་རང་ཚོ་ལ་དགོས་ཡ་དེ་སྙན་པ་ཡང་དགོས་གི་གྲོགས་པོ་ཡང་མང་པོ་དགོས་གི་རེད་དེ། ཡིན་ན་ང་རང་ཚོ་གྲོགས་པོ་དང་སྙན་པ་དེ་ཚོ་སྒྲུབ་སྟངས་མ་ཤེས་པ་བྱས་དེ་འདྲའི་རོགས་བྱས་ནས་དེ་ནི་དཔེ་ཕོངས་བསྡད་དགོས་རེད་བ་ཡ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། སྤྱོད་འཇུག་ཆེན་མོ་ནང་། བདེ་བ་དེ་འདོད་ཀྱི་ཡོད་རེད་ཟེར། ང་ཚོ་བདེ་བ་དེ་འདོད་ཀྱི་ཡོད་རེད་དེ། བདེ་བ་དེ་དཔེ་དགྲ་ནང་བཞིན་བྱས་ནས་ཕར་བཅོམ་བཞག་གི་ཡོད་རེད་ཟེར། སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་ལ་ཡང་ངང་གིས་ངང་གིས་འཇུག་འགྲོ་གི་ཡོད་རེད་ཟེར། ད་ལྟ་སྤྱོད་འཇུག་ནང་ལ་རྟོག་པ་དཔེ་སྙིང་རྗེ་པོ་སློང་ཡོད་རེད། ག་རེ་རེད་ཟེར་དུས་གང་། ང་ཚོ་མི་གཞན་སེམས་ཅན་གྱི་དོན་ལ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་སྒྲུབ་དགོས་འདུག་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ལ་མི་གཞན་དག་ཅིག་གིས་བསམ་བློ་བཏང་དགོས་ཡ་ཡོད་མ་རེད། ག་རེ་ཟེར། སེམས་ཅན་ག་འདྲ་ཅིག་ཡིན་ན་རང་རང་སོ་སོ་ལ་སོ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 ་བདེ་བ་མ་འདོད་མཁན། སྡུག་བསྔལ་ག་རེ་ཟེར། སྡུག་བསྔལ་མི་འདོད་མཁན་ཅིག་དང་བདེ་བ་འདོད་མཁན་རྐྱང་རྐྱང་རེད། ཁོ་རང་ཁོ་རང་རང་རང་སོ་སོ་གི་བདེ་བའི་རྒྱུ་དེ་སྒྲུབ་གི་རེད། སྡུག་བསྔལ་པའི་སྡུག་བསྔལ་དེ་ཏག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 ་སེལ་ཐབས་ལ་འབད་གི་རེད། དེ་ནི་གང་ལ་ཁྱེད་རང་གི་སྟེང་ནས་སེམས་ཅན་གྱི་དོན་ལ་ཡ་ཅིག་བདེ་བ་ཐམས་ཅད་ཡོང་བ་དང་སྡུག་བསྔལ་ཐམས་ཅད་སེལ་བའི་ཆེད་དུ་ཅིག་འབད་རྩོལ་བྱེད་དགོས་ཀྱི་མི་འདུག་ཟེར་ནས་དེ་འདྲ་གི་དོགས་པ་ཅིག་སློང་རེད། དེ་འདྲ་གི་དོགས་པའི་ལན་འདི་ལ་ད་ལྟ་དུ་སོང་རེད། རེད་སོང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་རྒྱུ་ལ་ག་རེ་ཟེར། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། ད་ཡང་འདི་ད་གིན་འགྲོ་སོང་ད་འགྲོ། ཨོ་སྡུག་བསྔལ་རྒྱུ་ལ་མངོན་པར། སྡུག་བསྔལ། ཨོ་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། དེ་རེད་དེ། རེད། བདེན་པ་རེད། སྡུག་བསྔལ་ད་མེད་པ་བཟོ་ཐབས་དང་ཅིག་སྡུག་བསྔལ་ལ་དེ་འདོད་པ་གཏོང་ནི་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་གིས་ངང་གིས་ངང་གིས་འཇུག་འགྲོ་གི་རེད། རེད་བ་ཡ། ང་ཚོ་ལ་བདེ་བ་དགོས། ཕར་ཕྱོགས་དེ་མི་ཕ་རོལ་པོ་ཡིས་སོ་སོ་ལ་ཚིག་ངན་ཅིག་ལབ་པ་ཡིན་ན། ཁོ་ང་ལ་ཚིག་ངན་སྡུག་ཅག་ཅིག་ལབ་སོང་། ད་དཔེ་ཅིག་དེ་ཙམ་ཅིག་ཁོ་ལ་ཡ་ཕར་ལན་པོ་ཅིག་སྤྲད་མ་ཐུབ་ན། ད་དཔེ་ཅིག་སོ་སོ་ག་རེ་ཟེར་དེ་བསྡད་མ་ཐུབ་པ་འདྲ་བོ་ཅིག་བྱས་ནས། དེ་ལ་ལན་པོ་དེ་ཁོང་ཁྲོ་གི་ལན་པོ་སློག་དགོས་རེད་བ། ལན་སློག་དགོས་རེད། དེ་བྱས་ཚར་དུས་སྒང་ལ་ག་རེ་རེད་ཟེར། ཕར་ཕྱོགས་དེ་སོ་སོ་ལ་ཚིག་སྡུག་ཅག་ལབ་པས་སོ་སོ་གྱོང་ཞིག་རག་ཚར་རེད། ཡང་སོ་སོ་དེའི་ལན་པོ་དེར་ཁོང་ཁྲོ་ཅིག་ལངས་ཚར་དུས་སྒང་ལ་སོ་སོ་གི་ཉེས་དམིགས་ཁོང་ཁྲོ་དཔེ་ཤུགས་ཆེན་པོ་བྱུང་ས། ཁོང་ཁྲོ་ལྟ་བུའི་སྡིག་པ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཁོང་ཁྲོ་ལས་སྡིག་པ་ཆེ་ཅིག་ཡོད་མ་རེད། སྡིག་པ་ཆེ་ཤོས་དེ་སོ་སོ་གི་གཅིག་བསགས་ཚར། དེ་གི་གྱོང་གཅིག་གྱོང་གཉིས་ཚ་གསུམ་ཚ་རག་འགྲོ་གི་འདུག་ཕར་ཕྱོགས་དེ་སོ་སོ་ལ་ཚིག་ངན་གཅིག་ལབ་སོང་ན། སོ་སོ་ལ་ཕར་ཕྱོགས་དེ་ཚིག་ངན་གཅིག་ལབ་པ་ཡིན་ན། སོ་སོ་ཚིག་ངན་ལབ་པ་དེ་གི་སྟེང་ནས་མར་སྡུག་ཅག་འདྲ་བོ་ཆགས་འགྲོ་བ་ཡིན་ན། ད་ཡང་ང་ཚོ་དེ་ལ་ལན་པོ་ཅིག་མ་སློག་ཕར་ཕྱོགས་དེ་ཚིག་སྡུག་ཅག་ག་འདྲ་ཅིག་ལབ་པ་ཡིན་ན་ཡང་ཁོ་ཚིག་ནི་ཚིག་རང་རེད། ད་དེ་ཁག་མི་འདུག་ཨ། ཁོ་རང་ཁོང་ཁྲོ། ཁོ་རང་ཡང་ཁོང་ཁྲོ་དབང་གིས་དེ་འདྲ་དེ་འདྲ་ཁག་མི་འདུག་བསམ་པ་འདྲ་བོ་ཅིག་དྲན་པ་ཡིན་ན། སོ་སོ་ཁོང་ཁྲོ་དེ་དེ་ཙམ་མ་ཤུགས་ཆུང་རུ་འགྲོ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཁོང་ཁྲོ་ཉེས་དམིགས་བསགས་གི་མ་རེད། ཁོང་ཁྲོ་ལན་པོ་ལ་ཁོང་ཁྲོ་ཁོ་ལ་ལོག་པ་ཡིན་ན། དེ་ལ་བརྟེན་ནས་རྙོག་དྲ་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་ཡ་དེ་རེད། རེད་བ་ཡ། དེ་རིང་སང་ཉིན་འཛམ་བུ་གླིང་ཡོད་དུས་ནས་དམག་འཁྲུག་འདྲ་མི་འདྲ་ཡོང་ཡ་དེ། ཁོ་རྙོག་དྲ་ཅིག་བྱུང་དུས་ལམ་སང་མཚོན་ཆ་ལ་ལག་པ་འཆང་ཆོག་ཆོག་བྱེད། ཚུར་གཅིག་ཡོང་དུས་ཕར་གཅིག་གཡུག་ཚུར་ཕར་གཅིག་གཡུག་ན་ཚུར་གཉིས་ཡོང་གི་རེད། ཚུར་གཉིས་ཡོང་ན་ཕར་གསུམ་གཡུག་ཡོང་གི་རེད། དེ་འདྲ་བྱེད་དུས་དཔེ་རྙོག་དྲ་དེ་མཚམས་མ་ཆད་པ་བྱས་ནས་ཡོང་གི་འདུག་ཨ་ཟེར། དེ་ལས་ཕྱོགས་གཅིག་ཚར་དུས་བཟོད་པ་ཅིག་སྒོམ་ཐུབ་པ་ཡིན་ན། རྙོག་དྲ་དེ་ཆད་ཡ་དང་རྙོག་དྲ་སངས་ཡ་ལ་རེ་བ་ཆེན་པོ་ཡོང་གི་རེད། འོ་ད་དེ་འདྲ་ཅིག་རེད་ཡ། ད་དེ་འདྲ་གི་རྙོག་དྲ་སངས་ཐབས་ཚང་མ་གི་རྩ་བ་དེ་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ང་ཚོ་མི་རེ་ངོ་རེ་ཅིག་ཡར་རྒྱས་ཅིག་བཏང་ཐུབ་པ་ཡིན་ན། ད་དེ་ལ་བརྟེན་ནས་གང་འདོད་པའི་བདེ་བ་དེ་ཡོང་གི་རེད། ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ནི་ཡིན་ན་ནི་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ནས། ད་དེ་འདྲའི་སྨོན་སེམས་དང་འཇུག་སེམས་ཟེར་ནས་དེ་འདྲའི་མང་པོ་ཡོང་གི་རེད། སྨོན་སེམས་ཟེར་ཡ་དེ་ག་རེ་རེད་ཟེར། བླ་མེད་བྱང་ཆུབ་ཀྱི་གོ་འཕང་ངེས་པར་དུ་ཐོབ་ན་ཅི་མ་རུང་། ཐོབ་པར་ཤོག་ཐོབ་པར་བྱ་གི་ཡིན་སྙམ་པའི་སེམས་དེ་ཙམ་རེད། ད་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ག་རེ་རེད་ཟེར་དུས་སྒང་ལ། འོ་དེ་འདྲ་གི་བསམ་པ་བཟང་བ་ཙམ་གྱིས་ཆོག་གི་མ་རེད། ད་ག་རེ་ཟེར་ཏེ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་ཀྱི་འདུག་ཟེར། ད་རང་རང་སོ་སོ་ཉམས་ལེན་བྱེད་དགོས་ཀྱི་འདུག་མ་གཏོགས་ཉམས་ལེན་མ་བྱས་པ་ཡིན་ན། ད་ག་ཚེ་འོ་བསམ་པ་བཟང་པོ་ཅིག་བྱས་ནས་ཕན་གི་མ་རེད། ད་སྦྱོར་བ་ལག་ལེན་ལ་བཀལ་དགོས་ཀྱི་འདུག་ཟེར་ཡ་དེ་དོན་དག་དེ་ཤེས་དགོས་རེད། སྦྱོར་བ་ལག་ལེན་གྱི་ནང་ནས་ཀྱང་སྦྱོར་བ་ལག་ལེན་བཀལ་ས་དེ་ག་རེ་རེད་ཟེར། ཕ་རོལ་ཏུ་ཕྱིན་པ། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་ལ་ངེས་པར་དུ་བརྩོན་དགོས་ཀྱི་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་ལ་བརྩོན་པའི་སྒོ་ནས་དེ་འདྲ་གི་ཉམས་ལེན་དེས་ཟིན་པའི་བྱང་ཆུབ་ཀྱི་སེམས་དེ་ལ་ཡ་ད་འཇུག་པ་སེམས་བསྐྱེད། སྤྱོད་འཇུག་གི་ནང་ལ་ཡང་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་གསུངས་འདུག་ག་རེ་རེད་ཟེར། དཔེར་ན་ང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན། འདི་ནས་སོ་སོ་ཤག་ལ་འདི་ནས་ང་ད་ལྡི་ལི་ལ་འགྲོ་དགོས་བསམ་པ་འདྲ་བོ་བསམ་བློ་གཅིག་ཡོང་དགོས་རེད། འགྲོ་བར་འདོད་པ་དང་ཡུལ་དེ་ལ། ད་ཡང་སོ་སོ་ཡང་འགྲོ་བཞིན་པ། ད་རླངས་འཁོར་ནང་འགྲོ་ན་འགྲིག་གི་འདུག་གོམ་པ་བརྒྱབ་ནས་འགྲོ་ན་འགྲིག་གི། ག་རེ་ཡིན་ན་ཅིག་ཁོ་ཚོ་མར་འགྲོ་བཞིན་པའི་གནས་སྐབས་ལ་ཡང་ང་ལྡི་ལི་ལ་འགྲོ་དགོས་བསམ་པའི་བསམ་བློ་གཅིག་འདུག་ཨ་ཟེར། དེ་འདྲའི་བསམ་བློ་གཉིས་དེ་ལ་ཁྱད་པར་ཅིག་འདུག་ཨ། རེད་བ། གཅིག་དེ་ད་ལྟ་འགྲོ་བའི་བྱ་བ་དང་དེ་འདྲ་གི་ཟིན་མ་སོང་ཨ། ཁོ་ཤག་ལ་བསྡད་པའི་གནས་སྐབས་ལ་ང་ལྡི་ལི་འགྲོ་དགོས་བསམ་པ་གཅིག་ཡང་མར་འགྲོ་བཞིན་པའི་གནས་སྐབས་དང་ཁོ་འགྲོ་བའི་བྱ་བ་གི་ཟིན་པའི་གནས་སྐབས་ལ་ཡང་ང་ལྡི་ལི་འགྲོ་དགོས་བསམ་པ་གི་བསམ་བློ་གཉིས་འདུག་ཨ་ཟེར། དེ་གཉིས་ལ་འགྲོ་བའི་བྱ་བ་གི་ཟིན་མ་ཟིན་གྱི་ཁྱད་པར་ཅིག་འདུག་ཨ། འོ་དཔེ་དེ་ནང་བཞིན་དུ་སྨོན་སེམས་དང་འཇུག་སེམས་ཟེར། སྨོན་སེམས་ཟེར་སོ་སོ་ཤག་ལ་བསྡད་པའི་གནས་སྐབས་བླ་མེད་ག་རེ་ཟེར་ལྡི་ལིར་འགྲོ་དགོས་བསམ་པ་ནང་བཞིན་བླ་མེད་རྫོགས་བྱང་གི་གོ་འཕང་ངེས་པར་དུ་ཐོབ་པར་བྱ་གི་ཡིན་སྙམ་པ་དེ་ཙམ། དེ་ལ་སྨོན་པ་སེམས་བསྐྱེད་ཟེར། ད་ངེས་པར་དུ་བླ་མེད་རྫོགས་བྱང་གི་གོ་འཕང་ངེས་པར་དུ་ཐོབ་དགོས་ཀྱི་འདུག་དེ་ཐོབ་པའི་ཆེད་དུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བརྩོན་དགོས་ཀྱི་འདུག་དངོས་སུ་དེ་ནས་ཉམས་ལེན་བྱེད་ཡོང་བའི་སྐབས་ལ་དེ་འདྲའི་ སྐབས་ཀྱི་སེམས་བསྐྱེད་དེ་ལ་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་པའི་འོ་ད་དེ་འདྲ་གི་སེམས་བསྐྱེད་དེ་ལ་ཡང་ད་འཇུག་པ་སེམས་བསྐྱེད་འོ་དེ་འདྲ་ཅིག་གསུངས་ཡོང་གི་རེད། ད་དེ་ལ་བརྟེན་ནས་འདིའི་འོག་དེ་ལ་མར་ཕར་ཕྱིན་དྲུག་གི་ཉམས་ལེན་དེ་རིམ་པ་བྱས་ནས་མར་གསུངས་ཡོང་གི་རེད། ད་དང་པོ་དེ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། ད་ང་ཚོ་ཡང་སྦྱིན་པ་དེ་ལ་ཡང་སྤྱིར་བཏང་གི་ཆ་ནས་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་ནས་སྦྱིན་པ་ལ་མང་པོ་ཡོང་གི་རེད། ད་དོན་དག་དེ་འདྲ་གི་སྦྱིན་པ་དེ་ག་རེ་ཟེར། འགྲོ་བ་ཐམས་ཅད་ཀྱི་རེ་བ་དེ་ནི་སྐོང་བའི་ཡིད་བཞིན་གྱི་ནོར་བུ་ལྟ་བུ་དེ་ཡང་རེད། ཨ་ནི་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག། འོ་དེ་རེད་ད། སེར་སྣ་ཟེར་དེ་ང་ཚོ་དེ་ནས་ཡང་ད་ཅིག་ཕར་ཅིག་ནས་གཏོང་སེམས་སྤེལ་མི་ཐུབ་པ་དང་གཙོ་བོ་དེ་ག་རེ་རེད་ཟེར་ན། རང་རང་སོ་སོ་གི་རྒྱུད་ལ་ཡང་ཉོན་མོངས་པའི་ནང་ནས་སེར་སྣ་ཟེར་ཅིག་ཡོད་རེད། སེར་སྣ་དེ་ལ་བརྟེན་ནས་ད་རང་རང་སོ་སོ་དཔེར་ན་སྒོར་མོ་1་ཡིན་ན་ཅིག་སྤྲང་པོ་དེ་འདྲ་ལ་ཅིག་སྦྱིན་པ་བཏང་མ་ཐུབ་པ་དེ་ག་རེ་ཅིག་སེར་སྣ་ཀུན་འཛིན་གྱི་དྲི་མ་ཟེར་དེ་གི་དེ་གི་དཔེ་འཆིང་དེ་ནས་ཕར་མི་ལ་བཏང་མ་ཐུབ་པ་དེ་དེ་གི་བྱེད་དགོས་རེད། དེ་འདྲ་གི་སེར་སྣ་གི་མདུད་པ་དེ་ཕར་གཅོད་ཡག་གི་མཚོན་ཆ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་དུས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་རེད། སྦྱིན་པ་ཟེར་དེ་ག་རེ་ཟེར། གཏོང་སེམས་དེ་རེད། གཏོང་བའི་སེམས་པ་དེ། སོ་སོ། འོ་གཏོང་བའི་སེམས་པ་དེ། གཏོང་སེམས་སྤེལ་བ་ཟེར་འདུག། ཡང་ང་ཚོ་ལས་དང་པོ་བ་དེ་ཚོ་གི་དང་པོ་ག་རེ་ཟེར། སོ་སོ་གི་ནང་བསམ་བློ་གི་ཐོག་ནས་དང་པོ་གཏོང་སེམས་སྤེལ་དགོས་དགོས་རེད། དེ་ནས་བསམ་བློ་དེ་ལ་ཡ་དེ་ཚེ་ཤུགས་འགྲོ་བོ་སླེབས་ཚར་དུས་སྒང་ལ་དེ་ནས་དངོས་སུ་ཅིག་ལག་ལེན་ལ་ཐོག་ནས་དེ་ནས་སྐྱེལ་དགོས་རེད། ལག་ལེན་སྐྱེལ་སྟངས་དེ་ཡང་དང་པོ་སོ་སོ་གི་དེ་ཚེ་ཆུང་ཙག་ནས་སྒོར་མོ་1་འདྲ་བོ་སྤྲད། དེ་ནས་དེ་གོམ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 ། དེ་ནས་སྤར་ཚེ་སྒོར་མོ་2། དེ་ནས་སྤར་སྤར་ཚེ་སྒོར་མོ། ད་འདི་ནས་གོ་ལ་ང་ཚོ་སྒོར་མོ་10། སྒོར་མོ་1་སྤྲད་ན་དེ་ཚེ་ཕར་ཞོག་དེ་ནས་ཡོད་ན་དེ་ཚེ་སེམས་ལ་དེ་ཚེ་ཚོར་བ་ཡོང་གི་མི་འདུག། སྒོར་མོ་10་འདྲ་བོ་དེ་ནས་སྤྲད་ཡོད་ན་དེ་ཚེ་ཡོང་གི་འདུག་ཡ། དེ་ང་ལ་ཡོང་གི་འདུག་ད། ཡང་རྣམ་པ་ཚོ་ལ་ཡང་ག་ནས་ལེན། འོ་དེ་ང་ཚོ་དེ་ག་རེ་ཟེར་དུས་སྒང་ལ་གཏོང་སེམས་ཟེར་ཡ་དེ་དེ་སྤེལ་མ་ཐུབ་པའི། ཁོ་སེར་སྣ་དེ་གི་ཟིན་འདུག་ར། འོ་དེ་ནི། ཡ་ད་དེ་སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་ཏུ་གྱུར་པ་དེ་ཡང་དེ། ད་མ་བྱིན་སྙིང་སྟོབས་སྐྱེད་པའི་རྒྱལ་སྲས་སྤྱོད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཏུ་གྱུར་པ། སེམས་ལ་ཞུམ་པ་མེད་པའི་སྙིང་སྟོབས་སྐྱེད་པའི། འོ་དེ་ནི་རྒྱལ་སྲས་ཀྱི་སྤྱོད་པ་མཆོག་ཏུ་གྱུར་པ་ཅིག་ཡ། ཨ་ནི་སྦྱིན་པའི་ཉམས་ལེན་དེ་རེད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་བཤེས། དེ་ནི་དཔེ་སོ་སོ་དེ་དངོས་གནས་དྲང་གནས་དེ་འདྲ་གི་དོན་དམ་པའི་བསམ་པ་ཐག་པ་ནས་དེ་ནི་སྦྱིན་པ་བཏང་དེ་ཉིད་དེ་འདྲ་ཅིག་ཡིན་པ་མཚན་སྙན་གྲགས་ཡ་ཕྱོགས་བཅུ་ལ་དེ་ནི་པ་དེ་ནི། ཁྱབ་འགྲོ་གི་རེད། དེ་འདྲ་ཡ་དེ་ནི་སྦྱིན་པའི་ཉམས་ལེན་དེ་གི་བྱེད་དགོས་རེད། དེ་ལྟར་ཤེས་ནས། སྦྱིན་པ་བཏང་བ་ལ་དེ་འདྲ་གི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ་དེ་ཤེས་པའི་སྒོ་ནས། ལུས་དང་ལོངས་སྤྱོད་དགེ། དེ་ནི་ལུས་དང་ལོངས་སྤྱོད་དགེ་ཟེར་བ་དེ་སོ་སོ་གི་ལུས་ལོངས་སྤྱོད་དུས་གསུམ་དུ་བསགས་པའི་དགེ་རྩ། འོ་དེ་ཚོ་ཚང་མ་ཅིག་སེམས་ཅན་ལ་བཏང་གི་ཡིན་བསམ་པ་འདྲ་བོ་ཅིག། འོ་དེ་འདྲའི་གི་དང་པོ་སྔོན་ལ་ཡང་དེ་འདྲའི་གི་གཏོང་སེམས་སྤེལ་དགོས་ཀྱི་རེད། དེ་ནི་ད་དེ་འདྲའི་འདྲ་བོ་བྱས་ཚར་དུས་སྒང་ལ་དེ་ནི་དངོས་སུ་ཡོངས་སུ་གཏོང་བའི་ལམ་བཟང་མཁས་པས་བསྟེན། འོ་དེ་ཚོ་ཚང་མ་སེམས་ཅན་ལ་དེ་ནི་ཕར་གཏོང་གི་ཡིན་བསམ་པའི་དེ་འདྲའི་གི་དཔེ་ཉམས་ལེན། དེ་ནི་ག་རེ་ཟ་གནད་ཆེན་པོ་དེ། འོ་དེ་ནི་མཁས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པའི་དེ་འདྲའི་གི་ཉམས་ལེན་དེ་ལ་བསྟེན་ཡོད་རེད། དེ་ནང་བཞིན་གྱི་རྗེ་བདག་ཉིད་ཆེན་པོ་དེ་འདྲའི་ཉམས་ལེན་བྱས་འདུག། དེ་ནི་ཁྱེད་རང་ཚོ་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་ཤོག་གསུངས་ནས། འོ་ད་དེ། ད་ལྟ་སྤྱོད་འཇུག་ནང་ལ་ཡང་ག་རེ་ཡོང་གི་འདུག་ཟེར་དུས། ང་རང་ཚོ་སེམས་ཅན་ཟེར་འོང་དུས་སྒང་ལ་སེམས་ཅན་དེ་དཔེ་ཅིག་ཁོ་ཚོ་ལ་ཡ་དེ་ནི་མཐོང་ཆུང་བྱེད་ས་ཅིག་ཁྱད་གསོད་བྱེད་ས། སེམས་ཅན་ལ་ག་རེ་བྱས་ན་ཅིག་ཁོ་བྱེད་ཆོག་ཆོག་འདྲ་བོ་ཅིག་གི་བསམ་བློ་འཁྱེར་བསྡད་དགོས་རེད། ཡང་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་དུས་སྒང་ལ་དེ་ཚོ་ཅིག་སྐྱབས་ཡུལ་རེད་ཟེར་ནས་པ་རྩ་བ་ཆེན་པོ་འདྲ་བོ་ཟིན་བསྡད་དགོས་རེད། དེ་ཧ་ཅང་གི་ནོར་བ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུངས་འདུག། སྤྱོད་འཇུག་ནང་ལ། ག་རེ་གསུང་དགོས་རེད། ང་ཚོ་ཕྱོགས་གཅིག་ནས་སངས་རྒྱས་ཟེར་དུས་སྒང་ལ་དཔེ་རྩ་བ་ཆེན་པོ་རེད། དཔེ་ང་ཚོ་གི་སྐྱབས་བསླུ་བ་མེད་པ་དཀོན་མཆོག་ད་དཀོན་མཆོག་གསུམ་ལ་གསོལ་བ་འདེབས་ཟེར་དགོས་རེད། དཔེ་གཅིག་ནས་ད་ང་ཚོ་ནང་པ་ཡིན་ཕྱིན་ཆད་ལ་དེ་སངས་རྒྱས་ལ་དཔེ་དད་པ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། ད་ཐ་ན་སྐུ་གཅིག་ཡོད་པ་ཡིན་ན་དེ་ལ་གུས་ཞབས་ཆེན་པོ་བྱེད་དགོས་རེད། སེམས་ཅན་རྣམས་དང་རྒྱལ་བ། ཡིན་ན་ཡང་སེམས་ཅན་ཟེར་དུས་སྒང་ལ་ཁོ་ཡ་མེད་རང་བཏང་ནས། ཁོ་མར་བསད་ནས་ཤ་ཟ་དགོས་ཡ་ཤ་ཟ། ཁོ་ཨ་ནི་ཁོ་ལ་ཡ་བཀོལ་སྤྱོད་སྣ་ཚོགས་བྱེད་དགོས་ཡ་དེ་འདྲ་བྱེད། མི་མི་པ་རིགས་ལ་ཡ་གཅིག་གིས་གཅིག་ལ་ཡ་ཕན་ཚུན་མཐོང་ཆུང་དང་ཁྱད་གསོད་དང་ཕྲག་དོག་འདྲ་མི་འདྲ་དེ་འདྲ་བྱེད་བསྡད་དགོས་རེད། ཡིན་ན་ཡང་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངེས་པར་དུ་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ཐོབ་དགོས་ཀྱི་རེད། ཐོབ་དགོས་པ་ག་རེ་རེད། དཔེར་ན་བླ་མེད་བྱང་ཆུབ་ཀྱི་རྒྱུ་ཡི་གཙོ་བོ་དེ། སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་གཉིས་ཡིན་ཟེར་ད་གིན་གོང་ལ་ཞུས་ཚར་ཡིན་པ། སྙིང་རྗེ་ཆེན་པོ་དེའི་རྩ་བ་སྙིང་རྗེ་འདུག་ཟེར་དུས་སྙིང་རྗེ་ཆེན་པོ་གི་རྩ་བ་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་རེ་ལ་བརྟེན་ནས་སྐྱེ་དགོས། སེམས་ཅན་ལ་བརྟེན་ནས་སྐྱེ་དགོས། སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པར་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ། སྙིང་རྗེ་ཆེན་པོ་ཁོ་རང་གི་མཚན་ཉིད་ཟེར་ན་ཁོ་རང་དེ་དེ་འདྲ་ཅིག་འདུག། དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་པར་སྡུག་བསྔལ་བྲལ་འདོད་བརྩེ་བ་དེ་འདྲ་ཅིག་ལ་སྙིང་རྗེ་ཆེན་པོ་ཟེར་གྱི་འདུག། སེམས་ཅན་ཟེར་ཡ་དེ་མེད་ན་སྙིང་རྗེ་ཆེན་པོ་སྐྱེ་ཐབས་མི་འདུག། སྙིང་རྗེ་ཆེན་པོ་མ་སྐྱེས་ན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་མི་འདུག་བྱང་ཆུབ་ཀྱི་སེམས་མ་སྐྱེས་ན། བྱང་སེམས་ཀྱི་ཚོགས་ལམ་སྦྱོར་ལམ་ཟེར་ཡ་དེ་ཐོབ་ཡ་མི་འདུག་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་ཡ་དེ་ཐོབ་ཡ་མ། སངས་རྒྱས་དཀོན་མཆོག་ཟེར་ཡ་དེ་ཁྱོན་ནས་ཡོང་ས་ཡོད་མ་རེད། མདོར་བསྡུས་བྱས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱུ་གཅིག་སེམས་ཅན་ལ་བརྟེན་ནས་ཐོབ་དགོས་འདུག་རྒྱུ་གཅིག་སངས་རྒྱས་ལ་བརྟེན་ནས་ཐོབ་དགོས་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཁོ་གཉིས་གཉིས་ཀ་ལ་བརྟེན་ནས་ཐོབ་དགོས་པ་འདྲ་བ་ཡིན་པ་གང་ཞིག་ལ། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད། རྒྱལ་བ་སངས་རྒྱས་ལ་གུས་པ་ཆེན་པོ་བྱེད། སེམས་ཅན་ལ་གུས་ཞབས་མ་བྱས་པ་དེ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཕྱིར། སེམས་ཅན་ལ་གུས་ཞབས་དང་སེམས་ཅན་ལ་བརྩི་སྲུང་ཆེན་པོ་བྱེད་ཀྱི་མི་འདུག་ཨ། དེ་ག་རེ་གི་འགྲོ་སྟངས་རེད། དེ་དཔེ་སུ་གང་གི་འགྲོ་སྟངས་དང་མ་མཐུན་པ་ཅིག་རེད། ད་ག་ནང་བཞིན་གྱི་རྒྱལ་བ་སངས་རྒྱས་ཀྱི་ག་རེ་རེད་ཟེར་ཏེ། སེམས་ཅན་གྱི་སྡུག་བསྔལ། སེམས་ཅན་ལ་སྡུག་བསྔལ་ཅིག་མ་བྱུང་ན། སེམས་ཅན་ལ་དཀའ་ངལ་ཅིག་མ་བྱུང་ན། སེམས་ཅན་ཐམས་ཅད་བདེ་པོ་སྐྱིད་པོ་ཅིག་ཡོང་ན་བསམ་ནས་དུས་རྟག་ཏུ་གཟིགས་གཟིགས་པ་བྱས་བསྡད་བསྡད་རེད། ང་རང་ཚོ་འོག་ལ་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་ནས་སེམས་ཅན་ལ་གནོད་འཚེ་འདྲ་མི་འདྲ་འདྲ་མི་འདྲ་བྱས་བསྡད་པ་ཡིན་ན། དོན་དག་ག་རེ་ཟེར་ན་སངས་རྒྱས་ལ་བརྟེན་ནས་གནོད་པ་བྱས་པ་གཅིག་པ་གཅིག་རྐྱང་འགྲོ་གི་རེད། དཔེར་ན། ཨ་མ་གཅིག་གིས་སོ་སོ་གི་སྤུ་གུ་རྩ་བ་ཆེན་པོ་བྱས་བསྡད་པ་ཡིན་ན། དེ་ལ་གནོད་པ་མི་གཞན་དག་ཅིག་གིས་དེ་རྡུང་ཡ་དང་ཁོ་ལ་ཡ་དེ་གནོད་པ་བྱས་བསྡད་པ་ཡིན་ན། ཨ་མའི་སེམས་ལ་ཕོག་ཐུག་འགྲོ་གི་འགྲོ་གི་མ་རེད། འགྲོ་གི་རེད་བ། ཕ་མའི་སེམས་ལ་དཔེ་ཕོག་ཐུག་ཆེན་པོ་འགྲོ་གི་རེད་བ། འོ་དེ་ནང་བཞིན་དུ་སངས་རྒྱས་ཟེར་དེ་ང་ཚོ་ནི་ཕ་མ་གི་ཚོད་དེ་རེད། སེམས་ཅན་ཟེར་དེ་ཕ་མའི་སྤུ་གུ་ནང་བཞིན་ལྟ་བསྡད་ཡོད་རེད། དེ་ཡིན་དུས་ཁོ་ལ་དེ་ལ་གནོད་པ་བྱས་དེ་ནས་བྱས་བསྡད་པ་ཡིན་ན། ད་སངས་རྒྱས་ཐུགས་ཕམ་འགྲོ་གི་རེད། སངས་རྒྱས་ལ་མཆོད་པ་འདྲ་བོ་ཕུལ་ཅིག་ཅིག་དཔེ་རྩ་བ་ཆེན་པོ་ཅིག་སྐོར་ར་འདྲ་བོ་བྱས། སེམས་ཅན་ལ་གནོད་པ་སྐྱེལ་གི་སྐྱེལ་གི་བྱས་བསྡད་ད་དོན་ལ་ཁྱོད་ནི་དཔེ་ཁོ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་བྱེད་དགོས་ཡ་དེ་ཏག་ཏག་མ་བྱས་ནས་དེ་ཁོ་མ་དགོས་པ་འགྲོ། སངས་རྒྱས་དེ་གི་ཐུགས་མཉེས་གི་མ་རེད། སེམས་ཅན་ལ་སོ་སོ་གི་གནོད་འཚེ་བྱས། སངས་རྒྱས་ལ་ཅིག་མཆོད་པ་འདྲ་བོ་ཕུལ་ཅིག་དེ་འདྲ་བྱས་ནས་སངས་རྒྱས་ཐུགས་མཉེས་གི་མ་རེད། འོ་ན་སངས་རྒྱས་ག་རེ་ཐུགས་མཉེས་གི་རེད། སེམས་ཅན་ལ་ཕན་ཅི་ཐོགས་གང་ཐོགས་བྱས་ན་ད་དངོས་གནས་དྲང་གནས་སངས་རྒྱས་ཐུགས་མཉེས་གི་རེད། དེ་དངོས་གནས་རེད་འདུག་ཡ། ང་ཚོ་ཕ་མ་དཔེ་སོ་སོ་སྤུ་གུ་ལ་དེ་ནི་རྩ་བ་ཆེན་པོ་ཡིན་དུས་སྒང་ལ། ཨ་མ་ཁོ་རང་ལ་ཅིག་ཡག་པོ་འདྲ་བོ་བྱས་ནས་སྤུ་གུ་ལ་ངན་པ་འདྲ་བོ་སྤྲད། སྤུ་གུ་ལ་ཡག་པོ་བྱས་ན་ཨ་མ་ཕ་མ་གི་དེ་སེམས་ལ་དཔེ་དགའ་སྤྲོ་ཆེན་པོ་སྐྱེ་གི་འདུག་རེད་བ་ཡ། སོ་སོ་སྤུ་གུ་ལ་དེ་ན་ཚ་འདྲ་བོ་བྱུང་བ་ན་ཨ་མ་དེ་ཚོ་གི་སེམས་ལ་ཚོར་བ་ག་འདྲ་ཅིག་ཡོང་གི་འདུག་རེད་བ། འོ་དེ་ནང་བཞིན་ཅིག་རེད། དེ་ཡིན་དུས་སྒང་ལ། ང་ཚོ་སེམས་ཅན་ལ་ཡང་ངེས་པར་དུ་གནོད་འཚེ་སྤང་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་བཀའ་སློབ་དཔེ་བཀའ་སློབ་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་དང་ཧ་ལས་ལས་ཀྱི་སེམས་ལ་ཕན་པོ་འདུག་ཡ། སེམས་ཅན་ལ་ཕན་གང་ཐོགས་ཐོགས་བྱེད་ཤོག་སེམས་ཅན་ལ་ཕན་མ་ཐོགས་ན་གནོད་མི་སྐྱེལ་བསམ་པ་ཅིག་ངེས་པར་དུ་དགོས་ཀྱི་རེད། ད་དེ་གསུང་གི་འདུག་ཡ། ད་དེ་མང་པོ་ཞིག་ཆགས་འགྲོ་གི་འདུག་ད་དེ། ཡ་ད་དེ་འོག་ཏུ་ཚུལ་ཁྲིམས་ཡིན་ད། ད་ཚུལ་ཁྲིམས་ཕར་ཕྱིན་གྱི་ད་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་འགྲོ་ས་རེད། ད་ཚུལ་ཁྲིམས་ཀྱི་ཉམས་ལེན་དེ། ད་ཚུལ་ཁྲིམས་ཉེས་སྐྱོན་དྲི་མ་འཁྲུད་པའི་ཆུ། འོ་དེ་རེད། ང་ཚོ་དཔེར་ན་ཅིག་སོ་སོ་ལུས་པོ་ལ་དྲེག་པ་འདྲ་བོ་དེ་ནས་ཅིག་དྲི་མ་འདྲ་བོ་དེ་ནས་འགོས་ཡོད་པ་ཡིན་ན་དེ་མར་འཁྲུད་ཡ་དེ་མེད་པ་བཟོ་ཡ་གི་འཁྲུད་ཡ་གི་མཆོག་ཏུ་གྱུར་པ་དེ་ཆུ། ཆུ་གི་དྲི་མ་ཁྲུས་བརྒྱབ་ནས་དེ་འདྲ་བྱས་ན་ཁོ་དག་འགྲོ་གི་རེད། དེ་ནང་བཞིན་ང་ཚོ་ཉེས་སྐྱོན་ལུས་ངག་ཡིད་གསུམ་གྱི་ཉེས་སྐྱོན་འདྲ་མི་འདྲ་དེ་ནས་དག་ཡ་གི་ཐབས་མཆོག་ཏུ་གྱུར་པ་དེ་ཡང་ཚུལ་ཁྲིམས་རེད། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། དཔེར་ན་སོ་སོ་ཚ་བ་འདྲ་བོ་དེ་འདྲའི་ཤུགས་ཆེན་པོ་ཚ་བའི་གནས་སྐབས་ལ་ཟླ་བའི་འོད་དེ་ཤར་འོང་དུས་སྒང་ལ་རང་བཞིན་གྱིས་བསིལ་པོ་ཆགས་ཀྱི་འདུག་འོ་དེ་ནང་བཞིན་ང་ཚོ་སེམས་རྒྱུད་ཀྱི་ཉོན་མོངས་དུག་གསུམ་དེ་ག་རེ་ཟེར་ཚ་བ་ནང་བཞིན་དེ་རེད། ཉོན་མོངས་དུག་གསུམ་གྱིས་སོ་སོ་གི་སེམས་རྒྱུད་ལ་ཡང་ཧ་ཅང་གི་ཚ་གདུང་ཤུགས་ཆེན་པོ་སྐྱེ་བའི་གནས་སྐབས་ལ་སོ་སོ་གི་ཚུལ་ཁྲིམས་ཟེར་བ་དེ་ཟླ་བའི་འོད་ནང་བཞིན་དེ་ལ་ཡང་དེ་ནི་ག་རེ་ཟེར་ཉོན་མོངས་པའི་ཚ་གདུང་སེལ་བའི་ཟླ་བའི་འོད་ནང་བཞིན་དེ་ཡང་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན་གྱི་དེ་ནི་འོ་དེ་ནི་མི་དེ་ཡིན་ན་མི་མང་པོ་མཉམ་དུ་འགྲོ་ན་ཁོ་རང་ལ་ཐུན་མོང་མ་ཡིན་པའི་གཟི་བརྗིད་ཅིག་ཡོད་རེད། དེ་ང་ཚོ་ད་ལྟ་ས་འདུག་ཨ་ཡ། རྒྱལ་བ་རིན་པོ་ཆེ་ལ་ཅིག་རྣམ་པ་ཚོ་ཚང་མས་ཅིག་མི་ག་འདྲ་ཞིག་པའི་དཀྱིལ་ལ་འགྲོ་བ་ཡིན་ན་དཔེ་དངོས་གནས་དྲང་གནས་ཅིག་འདུག་ཨ་ཡ། འོ་ད་དེ་འདྲ་ཡོང་གི་རེད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། སོ་སོ་གི་ཕ་མི་ཕ་ཡོད་ཕྱོགས་དེ་ལ་ཡ་ཅིག་ཡིན་ཚིག་མིན་ཚིག་ཅིག་དབང་དུ་བསྡུ་དགོས་མདོག་སོང་ནས་ཕ་ཅིག་སྟོབས་ཤུགས་དང་དེ་འདྲ་གི་ཐོག་ནས་ཅིག་དབང་བསྡུ་ཐུབ་མ་བྱས་པ་ཡིན་ན་ཁོ་རང་འགྲོ་བ་སུ་དང་སུ་ཡིན་ན་རང་བཞིན་གྱིས་སོ་སོ་ལ་ཚུར་གུས་ཞབས་དང་དེ་འདྲ་སླེབས་འོང་གི་རེད། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ཡོད་པ་ཡིན་ན། དེ་ནས་འགྲོ་ཀུན་འགྲོ་བ་སེམས་ཅན་ཚང་མ་ལ་ཡང་སོ་སོ་ལ་གུས་འདུད་བྱེད་ཀྱི་རེད། དེ་ལྟར་ཤེས་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་དེ་འདྲ་གི་དེ་ནས་ཕན་ཡོན་ཡོད་པ་དེ་ཤེས་པའི་སྒོ་ནས་ཡང་དག་པར་བླངས་པའི་ཁྲིམས། སོ་སོ་གི་དེ་ནས་ཁས་བླངས་པའི་དམ་ཚིག་དང་སྡོམ་པ་ག་འདྲ་ཅིག་ཡོད་པ་ཡིན་ན། འོ་ད་དེ་དཔེ་དམ་པ་རྣམས་ཀྱིས་མིག་བཞིན་བསྲུང་བར་མཛད། སྐྱེས་བུ་དམ་པ་དེ་ཚོ་གི་དེ་ནས་སོ་སོ་གི་མིག་སྲུང་སྐྱོབ་བྱེད་པ་ནང་བཞིན་ཅིག་སོ་སོ་གི་རྒྱུད་ཀྱི་ཁས་བླངས་པའི་ཚུལ་ཁྲིམས་དང་དམ་ཚིག་ག་འདྲ་ཅིག་ཁས་བླངས་ཡོད་པ་ཡིན་ན་དེ་མིག་ནང་བཞིན་བྱས་ནས་སྲུང་སྐྱོབ་བྱེད་དགོས་རེད། འོ། དེ་ནང་བཞིན་ད་ རྗེ་བདག་ཉིད་ཆེན་པོ་བས་དེ་ནང་བཞིན་བྱས་ནས་ཉམས་ལེན་བྱས་ཡོད་རེད། ང་ཚོ་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ད་དེ་གསུང་གོ། ང་ཚོ་མི་སྐྱ་ཚོ་ཡིན་པ་ཡིན་ན་ཡང་དབང་ཞུ་གི་ཡོད་རེད། དབང་ཞུ་བའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་གནང་གི་འདུག་དེ་གནང་བའི་སྐབས་ལ་སོ་སོ་ཁས་ལེན་བྱ་དགོས་རེད་བ། ཁས་ལེན། སྡོམ་པ་དེ་གི་ཅིག་ཁྲིམས་དེ་ཚོ་ག་འདྲ་ག་འདྲ་ཡིན་མིན་ནི་གས་ཁུ་ཅིག་ཨ་ཤི་མི་ཤེས་ཡ་ལྟ་དགོས་མ་རེད་བ། དཔེར་ན། དེ་གསུང་གི་འདུག་ང་ཚོ་ལ་དཔེ་གོ་ལྡོག་རེད་ཟེར་ཡ་དེ་དངོས་གནས་རེད་ཤག་དཔེར་ན། ཁྱེད་རང་ཚོ་དགེ་ཚུལ་གྱི་སྡོམ་པ་སྒྲུབ་ཤོག་དགེ་སློང་གི་སྡོམ་པ་སྒྲུབ་ཤོག་ཨོ་དེ་ང་ཡོང་གི་མ་རེད། ང་མི་སྐྱ་རེད་ཟེར་ཡོང་གི་རེད་བ། ཟེར་གི་རེད་བ་ཡ། ཟེར་གི་རེད། ད་བྱང་ཆུབ་དབང་འདུག་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་འདུག་གསང་སྔགས་སྡོམ་པ་ཞུ་གི་འདུག་ཨོ་ད་ག་རང་ཞུ་གི་ཡོད། དཔེ་དབང་ཡོད་དེ་ད་དཔེ་ངེས་པར་དུ་འགྲོ་གི་ཡིན་ཟེར་ནས་ད་དཔེ་འཚང་ཁ་བརྒྱབ་ནས་འགྲོ་བཞག་གོ། དངོས་གནས་བྱས་ན་སྡོམ་པ་འོག་མ་འོག་མ་ལས་གོང་མ་གོང་མ་སྲུང་ཁག་ཡ་སྲུང་ན་ཕན་ཡོན་ཡ་ཆེ་བ་རེད། ད་མ་སྲུང་ན་ཉེས་དམིགས་ཡ་ཆེ་བ། དཔེ་དེ་གི་སྡོམ་པ་གི་རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་དེ་ཚོ་མང་ང་ད་དཔེ་ཉེན་ཁ་ཆེ་བ་རྐྱང་རྐྱང་རེད། ང་ཚོ་དེ་ལས་གོ་ལྡོག་ནས་སྡོམ་པ་སྲུང་དཀའ་ཡ་དེ་དང་དཔེ་དེ་ཚོ་དེ་དཔེ་ངས་ཁས་ལེན་གི་ངས་ཁས་ལེན་ཐུབ་གི་རེད་ཟེར་ཚང་མ་ཁས་ལེན་བྱ་དགོས་རེད་བ། སྡོམ་པ་དེ་ཚེ་ཡང་དང་དེ་ལས་དེ་ཚེ་ལས་སླ་ཡ་དེ་ཚོ་ང་ཁས་ལེན་ཐུབ་གི་མ་རེད། ད་དེ་རྩ་བ་ཉིད་ནས་ཁས་ལེན་ཐུབ་གི་མ་རེད། ཨ་ལས་གཞན་དགེ་ཚུལ་སློང་གི་སྡོམ་པ་ཕར་ཚུར་ཞོག་དང་བསྙེན་གནས་ཀྱི་སྡོམ་པ་ཙམ་དང་དགེ་བསྙེན་གྱི་སྡོམ་པ་ཙམ་ཡང་ཁས་ལེན་ཐུབ་གི་མ་རེད། རྩ་བ་ཉིད་ནས་ཁས་ལེན་ཐུབ་གི་མ་རེད་ལབ་དགོས་རེད། ཡང་ཕྱོགས་གཅིག་ནས་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ཚང་མ་ཞུ་བཞག་དགོས་རེད། དེ་དཔེ་མི་སྲིད་ནི་ང་ཚོ་ཡང་འདི་རེད། ཁོ་འོག་མ་འོག་མ། འོ་ད་ཡིན་ན་ངས་འདི་ག་རེ་ཞུ་གི་ཡོད་ཟེར་ཏེ་ད་ང་ཚོ་དེ་ཞུས་ན་རང་རང་སོ་སོ་གི་ད་དེ་རང་རང་སོ་སོ་དེ་འདུག་མེད་ཞུ་ཚར་བའི་ག་རེ་ཟེར་ཞུ་ཚར་ཕྱིན་ཆད་ལ་རང་རང་སོ་སོ་གི་དེ་གི་སྲུང་བྱ་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ངོས་ཟིན་པའི་སྒོ་ནས་ངེས་པར་དུ་སྲུང་དགོས་ཀྱི་རེད། མ་སྲུང་ན་དེ་ནི་དཔེ་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ནས་ད་དཔེ་ཡང་སྡུག་ཤོས་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཡང་རྣམ་པ་ཚོ་དབང་དེ་འདྲ་ཞུ་ཚར་ཉིན་འདྲ་བོ་དེ་འདྲ་ཡིན་ན་ཡང་ཐུན་དྲུག་བླ་མའི་རྣལ་འབྱོར་དུ་ཡང་ཉི་མ་རེ་རེ་ལ་ཨ་ནི་ཅིག་ནམ་མ་མཐའ་ཡིན་པའི་ཚར་གསུམ་ཚོ་དེ་འདྲ་འདོན་ཐུབ་པ་ཡིན་ན་ཡང་དེ་ཚེ་ཁྱད་པར་ཡོང་དགོས་ཀྱི་རེད། ཡ་ད་དེ་འདྲ་ཅིག་མ་གཏོགས་འདི་ཚོ་མི་འདུག་ད་དེ་འོག་ཏུ་ལ་བཟོད་པའི་ཉམས་ལེན་དེ་རེད། ད་བཟོད་པ། ད་དེ་ཡུ་གེ་སེར་སྣ་གི་གཉེན་པོ་ལ་སྦྱིན་པ། ཚུལ་འཆལ་གྱི་གཉེན་པོ་ལ་ཚུལ་ཁྲིམས། ཁོང་ཁྲོ་གི་གཉེན་པོ་ལ་བཟོད་པ། འོ་དེ་རེད་ད། ད་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་དེ་རེད། ད་སོ་སོ་གི་བཟོད་པའི་ཉམས་ལེན་ཡག་པོ་བྱས་ན་རྒྱན་ཆ་མཆོག་ཏུ་གྱུར་པ་དེ་དེ་ནི་བཟོད་པའི་ཉམས་ལེན་རེད། ང་ཚོ་ཅིག་ཨ་མཆོག་ད་ཅིག་དེ་ཚོ་ལ་འདྲ་མི་འདྲ་ད་ཅིག་འདྲ་མི་འདྲ་ཅིག་དེ་འདྲ་ཅིག་འདུག་དེ་ག་རེ་རེད། ཡག་པོ་དང་མཛེས་པོ་ཡོང་བའི་ཆེད་དུ་བཏགས་དེ་དགོས་རེད་བ། རེད་བ། དེ་རིང་སང་ཉིན་ཅིག་འདི་ཚོ་ཚང་མ་ལ་ཅིག་ཚོན་འདྲ་བོ་བཏང་ཡ་འདུག་འོ་འདི་ཚོ་ཅིག་བཏང་། སོ་སོ་ཁོང་ཁྲོ་མེ་ནང་བཞིན་འབར་ནས་འདི་ཚོ་ཚང་མ་དུ་ཅིག་ཚོན་འདྲ་བོ་བཏང་ནས་འགྲོ་ཤོག་ད། གཞན་ན་ལོང་གི་འདྲ་བོ་ཆགས་འགྲོ་གི་རེད་མ་གཏོགས་མཛེས་པོ་ཆགས་གི་མ་རེད། ཆགས་གི་མི་འདུག་ཡ། རེད་བ་ཡ། དེ་ལས་དངོས་གནས་དྲང་གནས་དཔེ་སོ་སོ་གི་དཔེ་བཟོད་པའི་ཉམས་ལེན་དེ་ཡག་པོ་ཅིག་བྱས་ཡོང་མི་ཚང་མ་སོ་སོ་རང་བཞིན་གྱི་དཔེ་མཛེས་པོ་དང་སྙིང་རྗེ་བོ་ཅིག་མཐོང་ཡོང་གི་རེད། དེ་ཡིན་དུས་གང་ལ་རྒྱན་ཆ་གི་མཆོག་ཏུ་གྱུར་པ་དེ་ཡང་དེ་ནི་བཟོད་པའི་ཉམས་ལེན་དེ་རེད། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕལ། བྱས་ཙང་དཀའ་ཐུབ་ཀྱི་མཆོག་ཏུ་གྱུར་པ་དེ་ཡང་བཟོད་པའི་ཉམས་ལེན་དེ་རེད། ད་གིན་གོང་ལ་ཞུས་ས་ཡིན། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཡ་དེ་རེད། ཞེ་སྡང་ལག་འགྲོའི་དགྲ་ལ་ནམ་མཁའ་ལྡིང་། ལག་འགྲོ་ཟེར་ཡ་དེ་ག་རེ། སྦྲུལ་ལ་ཟེར་གོ་ར། སྦྲུལ། སྦྲུལ་གྱི་ཁ་གནོན་དེ་ཡོད་ད་མེད་ད་དེ་ག་རེ་རེད་ཟེར། ཁྱུང་ཟེར་ཡ་དེ་རེད་ཟེར། ཁྱུང་། བྱ་ཁྱུང་ཟེར་གྱི་འདུག་ད་དེ། འོ་དེ་དཔེ་ཀླུ་གི་ཁ་གནོན་ཆེན་པོ་ཞིག་རེད། སྦྲུལ་ཟེར་དེ་དཔེ་ཁོ་ག་རེ་བྱེད་བྱེད་ཁོ་དཔེ་བྱེད་ཐུབ་ཀྱི་རེད། འོ་དེ་ནང་བཞིན་དུ་ག་རེ་སྦྲུལ་ལྟ་བུའི་ཞེ་སྡང་དེ་ཉིད་ཀྱི་ཁ་གཏད་བཅག་ཉིད་དངོས་གནས་སུ་རེད། བཟོད་པའི་ཉམས་ལེན་དེ་རེད། ད་ལྟ་ང་ཚོ་གི་དེ་སྲིད་པ་འཁོར་ལོ་གི་ལྟེ་བ་དེ་ལ་ཡང་ཞེ་སྡང་གི་མཚོན་དོན་ལ་སྦྲུལ་བྲིས་ཡོད། སྦྲུལ་ཟེར་དེ་སུ་དང་སུས་མཐོང་ན་ཡང་ཁོ་དཔེ་ཞེད་སྣང་ཚ་བོ་ཅིག་ཁོ་མི་གཞན་དེ་ལ་སོ་བརྒྱབ་པ་ཡིན་ན་དཔེ་དུག་བཏང་ནས་མི་གི་ཚེ་སྲོག་ལ་གནོད་པ་སྐྱེལ་དེ་འདྲ་ཅིག་རེད། ང་ཚོ་སུ་རྒྱལ་གི་ཁོང་ཁྲོ་དེ་དེ་ནང་བཞིན་ཅིག་རེད། ཁོ་རེད་བ་ཡ། མི་དེ་ཁོང་ཁྲོ་ཟ་ཚར་དུས་གང་ལ་མི་སུ་དང་སུ་ཡིན་ནམ་མཐོང་བདེ་བོ་མི་འདུག་ད་ག་ནང་བཞིན་གི་དེ་ནི་དཔེ་སོ་བརྒྱབ་ནས་ང་ཚོ་ག་རེ་ཟེར་མི་གཞན་གི་ཚེ་སྲོག་ལ་གནོད་པ་ནང་བཞིན་གི་སོ་སོ་ཁོང་ཁྲོ་ཅིག་ཟ་བ་ཡིན་ན་སོ་སོ་གི་རྒྱུད་ཀྱི་དགེ་རྩ་གཞན་དག་མང་པོ་ཅིག་བསགས་ཡོད་པ་ཡིན་ན་དེ་ཚོ་ཚང་མ་གི་ཚང་མ་དེ་དཔེ་མེད་པ་བཟོ་བཞག་དགོས་རེད། འོ་དེ་དེ་ནི་ཁོ་ལ་ངེས་པར་དུ་ཁོང་ཁྲོ་ཟེར་ཡ་དེ་གཟབ་གཟབ་བྱེད་དགོས་མ་གཏོགས། སྦྱིན་དང་། ག་རེ་ཟེར། སྦྱིན་དང་ཁྲིམས་སྦྱོང་དགེ་བ་བསྐལ་པ་བརྒྱ། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་གསུང་གི་འདུག་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ན། ག་རེ་རེད་ཟེར་དུས་གང་ལ་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པའི་སོ་སོའི་བསྐལ་པ་ནས་བསྐལ་པ་དེ་འདྲའི་བསགས་ཡག་གི་དགེ་རྩ་ཅིག་བསགས་ཡོད་པ་ཡིན་ན་ཡང་། ཁྱེད་རང་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་ཡོད་མ་རེད་མ་གཏོགས་ཁོང་ཁྲོ་སྐད་ཅིག་མ་གཅིག་ཟ་སོང་པ་ཡིན་ན་དེ་གི་ཚང་མ་དེ་འཇོམས་བཞག་དགོས་རེད། མེད་པ་བཟོ་བཞག་དགོས་རེད། དེ་ཡིན་དུས་གང་ལ་ཞེ་སྡང་ནང་བཞིན་གྱི་དེ་འདྲའི་སྡིག་པ་ཆེན་པོ་ཡོད་མ་རེད་གསུངས་འདུག་ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ལ་ཡང་དེ་འདྲ་ཡོད་རེད། ང་ཚོ་ཁོང་ཁྲོ་ཟེར་ཡ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ། ཡ། ཡ་ད་དེ་ཨ་ནི་ཚིག་རྩུབ་མཚོན་ལ་གསལ་བའི་གོ་ཆ་ཡིན། སོ་སོ་བཟོད་པའི་ཉམས་ལེན་ཡག་པོ་བྱས་ཡོད་ན་ཕར་ཕྱོགས་དེ་གི་ཕ་རོལ་པོ་སོ་སོ་ལ་ཚིག་རྩུབ་པོ་གི་མཚོན་ཆ་འདྲ་མི་འདྲ་གཡུག་ཡོང་པ་ཡིན་ན་ལམ་སང་བཀག་ཐུབ་ཀྱི་རེད། རེད་བ། གོ་ཁྲབ་ཡག་པོ་བྱས་ཡོད་པ་ཡིན་ན་ཕར་ཕྱོགས་ནས་མདའ་དང་མདུང་དང་དེ་འདྲ་གི་བརྒྱབ་ན་ཡང་སོ་སོ་ལས་སླ་པོ་མཚོན་ཆ་ལུས་པོ་ལ་ཕོག་གི་མ་རེད་བ། དེ་ནང་བཞིན་གཅིག་རེད། མཚོན་ཆ། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། འོ་ད་དེ་འདྲ་གི་བཟོད་པའི་ཉམས་ལེན་ལ་ཕན་ཡོན་དེ་འདྲ་ཡོད་པ་དེ་ཤེས་པའི་སྒོ་ནས་ད་ཉམས་ལེན་དེ་འདྲ་བྱེད་དགོས་ཀྱི་རེད། འོ་ད་དེ་གསུང་གོ། ད་དེ་འོག་ཏུ་བརྩོན་འགྲུས་རེད། བརྩོན་འགྲུས་དགེ་ལ་སྤྲོ་བའོ། ཡང་ཁ་ཤས་ཀྱིས་དེ་ནི་ང་ཚོ་ཚོང་རྒྱག་པ་ལ་སོགས་པ་དང་དེ་འདྲ་གི་ཅིག་ཡང་བྱ་བ་དེ་ནི་ཕལ་པ་ལ་དེ་འདྲ་གི་མང་པོ་ཅིག་བརྩོན་བསྡད་ཡ་དེ་འདྲ་འདུག་དེ་ཚོ་ག་རེ་རེད་ཟེར། བརྩོན་འགྲུས་རེད་པས་ཟེར་ན་བརྩོན་འགྲུས་རྩ་བ་ཉིད་ནས་མ། དེ་ཚོ་དེ་ནི་ལེ་ལོ་ཟེར་ཡ་དེ་རེད། ཆགས་འགྲོ་གི་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཡ་དེ་ཆགས་འགྲོ་གི་རེད། ད་དེ་ག་རེ་རེད། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། དེ་ནི་སོ་སོ་གི་དེ་ནི་པའི་བློ་སེམས་བརྟན་པོ་གི་བརྩོན་འགྲུས་ཀྱི་ཉམས་ལེན་དེ་ཡོད་པ་ཡིན་ན། ད་ལུང་གི་ཡོན་ཏན་དང་རྟོགས་པའི་ཡོན་ཏན། ད་སོ་སོ་གི་དེ་ནི་པའི་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཡར་ངོའི་ཟླ་བ་ནང་བཞིན་དུ་སོ་སོ་གི་རྒྱུད་ལ་འཕེལ་ཡོང་གི་རེད། རེད་བ་ཡ། ཚེས་པ་1་ནས་15་གི་བར་གྱི་ཟླ་བ་པ་ཆེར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 ་འགྲོ་གི་འདུག་འོ་དེ་ནང་བཞིན་གྱི་སོ་སོ་གི་རྒྱུད་ཀྱི་ཡོན་ཏན་ཚང་མ་དེ་ཡ་འོ་དེ་ནང་བཞིན་བྱས་ནས་འགྲོ་གི་རེད། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་བྱེད། སོ་སོ་གི་དེ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཚང་མ་ཡ་དེ་ནི་དོན་དང་ལྡན་པ་ཅིག་ཡོང་གི་རེད། གང་བསམ་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། སོ་སོ་གི་བྱ་བ་ག་འདྲ་ཅིག་བརྩོན་པ་ཡིན་ན་དེ་སོ་སོ་བསམ་དོན་ནང་བཞིན་དུ་འགྲུབ་ཐུབ་ཀྱི་རེད། བརྩོན་འགྲུས་ལ་བརྟེན་ནས། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བས། འོ་དེ་འདྲ་གི་གནས་སྟངས་དེ་ཤེས་པའི་སྒོ་ནས་སོ་སོ་གི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་དེ་སྤང་ཐབས་བྱེད། ཨ་ནི་ངེས་པར་དུ་བརྩོན་འགྲུས་སྐྱེ་དགོས། བརྩོན་འགྲུས་ཀྱི་སྟོབས་དེ་སྐྱེ་དགོས་ཀྱི་རེད། དེ་ནི་ག་རེ། རླབས་ཆེའི་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་རྩོམ། འོ་དེ་འདྲ་གི་རླབས་ཆེ་བའི་བརྩོན་འགྲུས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་གཙོ་བོ་ཅིག་གསུངས་ཡོད་རེད། དེ་ནང་བཞིན་ང་རང་ཚོ་རྗེས་འཇུག་པ་ཚོ་དང་འོ་དེ་ཚོ་ཡ་དེ་ནི་ངེས་པར་དུ་དེ་འདྲའི་ཉམས་ལེན་བརྩོན་དགོས་ཀྱི་རེད། ད་ཡང་དེ་ལ་ཡ་བརྩོན་འགྲུས་ཟེར་ཡ་དེ་དང་སྡུག་རུས་ཟེར་ཡ་དེ་གི་ཁྱད་པར་དེ་ངེས་པར་དུ་ཤེས་དགོས་ཀྱི་རེད། སྡུག་རུས་ཟེར་ཡ་དེ་སོ་སོ་གི་ཅིག་དང་དཔེར་ན་ང་ཚོ་ཡིག་ཚད་བཏང་དགོས་མཁན་ཅིག་ཡིན་པ་ཡིན་ན། ད་ཡིག་ཚད་འདྲ་བོ་དང་དེ་ཚོ་ལ་ཡ་ཁོ་ཚོ་ཞེད་སྣང་འདྲ་བོ་བྱས་ནས་ཅིག་དེ་ཚོ་གི་དཔེ་ཡིག་ཚད་ཙམ་ལ་ཡ་དམིགས་ནས་ཅིག་སོ་སོ་གི་སྡུག་དཀའ་ལས་བརྒྱབ་བསྡད་མཁན་དེ་ལ་དེ་ལ་སྡུག་རུས་ཟེར་གི་རེད་མ་གཏོགས་བརྩོན་འགྲུས་ཟེར་གི་མ་རེད། བརྩོན་འགྲུས་ཟེར་ཡ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་དུས་སོ་སོ་གི་དཔེ་དེ་དང་དེ་ལ་བློ་སྦྱོང་བྱེད་པའི་དཔེར་ན་ང་ཚོ་འདི་ནང་ཆོས་བྱེད་པའི་སྐབས་ལ་ཡིན་ན་དེ་དང་དེ་ལ་སྤྲོ་དཔེ་སེམས་དེ་དཔེ་སྤྲོ་ལྷང་ལྷང་ཞིག་གི་སྒོ་ནས་དེ་དང་དེ་ལ་བརྩོན་པ་བྱེད་ཡ་དེ་ལ་བརྩོན་འགྲུས་དངོས་གནས་དེ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། རེད་སོང་། དེ་ནས་གོང་ལ་ང་ཚོ་ལས་ཀ་ག་འདྲ་ཅིག་ལས་པ་ཡིན་ན་ཡང་རེད། རང་རང་སོ་སོ་དཔེར་ན་ཁྱེད་རང་ཚོ་ཡིན་ན་སོ་སོ་རང་རང་སོ་སོ་བུ་ཕྲུག་ལ་ཡ་དང་པོ་ནས་མར་སློབ་གསོ་སྤྲད་པའི་སྐབས་ལ་ཡ་ཁོ་ལ་ཡ་ཅིག་ཞེད་སྣང་འཚེར་སྣང་འདྲ་བོ་དང་ཅིག་དཔེ་ཅིག་ཉེས་རྡུང་བཏང་ཡ་ལ་སོགས་པ་དེ་འདྲ་གི་ཐོག་ནས་ཁོ་བློ་སྦྱོང་འདྲ་བོ་བྱེད་ཐབས་དེ་འདྲ་ལ་ཁ་བསྐོར་བ་ཡིན་ན་དེ་གི་བརྟན་པོ་ཡོང་གི་མ་རེད། དེ་ལ་ག་རེ་རེད་ཟེར་དུས་སྒང་ལ་ཁོ་ལ་དེ་ཐབས་ཤེས་འདྲ་མི་འདྲ་གི་སྒོ་ནས་ཁོ་ལ་སེམས་ལ་སྤྲོ་བ་ཅིག་སླེབས་པའི་ཐོག་ནས་ཕར་ཕྱོགས་བློ་སྦྱོང་བྱས་ན་རེད། དེ་མ་ཡིན་པའི་ཅིག་ག་འདྲ་བྱེད་ཕྱོགས་ག་རེ་ལ་ཐོག་ལ་ཡིན་ན་དེ་འདྲ་གི་ཁོ་ལ་དེ་དང་དེ་ཅིག་ཡོན་ཏན་དང་དེ་ཚོ་ཁོ་ལ་ག་འདྲ་ག་འདྲ་བསྟན་དགོས་འདུག་དེ་འདྲ་མང་པོ་ཐབས་ལམ་མང་པོ་བྱས་ནས་བུ་གུ་ལ་དེ་འདྲ་བྱས་པ་ཡིན་ན་པ་ནི་ཁོ་དེ་དང་དེ་ལ་ཅིག་སྤྲོ་བ་ཅིག་སླེབས་ཚར་དུས་སྒང་ལ་དེ་ནི་དེ་འདྲ་བྱེད་མི་དགོས་ལབ་ན་ཡང་ཁོ་ངང་གིས་ངང་གིས་འཇིག་འོང་གི། དེ་ང་ཚོ་མཐོང་ཆོས་ལ་འདུག་ཡ་ད་དེ་འདྲ་ཅིག་མ་གཏོགས། ད་དེ་འོག་ཏུ་ག་རེ་བསམ་གཏན་རེད། བསམ་གཏན་ཟེར་ན་ཏིང་ངེ་འཛིན་རེད། རྣམ་གཡེང་ལ་སོགས་པའི་དེ་ནི་ཁ་གཏད་དེ་ལ་ཡང་ཏིང་ངེ་འཛིན་སྒོམ་དགོས་རེད། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བསམ་གཏན་གྱི་ཉམས་ལེན་ཡོད་པ་ཡིན་ན་སོ་སོ་གི་སེམས་ལ་ཡང་། དཔེར་ན་ང་ཚོ་རྒྱལ་པོ་འདྲ་བོ་ཅིག་ཡིན་པ་ནི་སོ་སོ་གི་བློན་པོ་དེ་ཚོ་ལ་དབང་ག་ཚོད་བསྒྱུར་རྒྱུ་རེད། འོ་དེ་ནང་བཞིན་སོ་སོ་གི་སེམས་དེ་ཅིག་བསྡད་དགོས་ས་ལ་ཏག་ཏག་བསྡད་ཐུབ་ཡ་ཅིག་ཕར་དགེ་བའི་དམིགས་པ་ལ་འཇུག་དགོས་ས་ལ་ཏག་ཏག་འཇུག་ཐུབ་མཁན་དེ་འདྲ་ཅིག་ཆགས་ཀྱི་རེད། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། འོ། དམིགས་པ་གཅིག་གི་སྒང་ལ་དཔེར་ན་ང་ཚོ་མི་རྟག་པ་འདྲ་བོ་དང་བྱང་ཆུབ་ཀྱི་སེམས་འདྲ་བོ་བསྒོམས་ནས་སོ་སོ་བསྡད་པ་ནི་དེའི་སྒང་ལ་ད་ག་རང་བློ་དེ་ལྷན་ནེ་བརྟན་པོ་བྱས་ནས་བསྡད་ཐུབ་ཀྱི་རེད། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་འོ་སོ་སོ་གི་སེམས་དེ་ཡང་དགེ་བའི་ཕྱོགས་ལ་ཡང་བསམ་བློ་ཅིག་བཏང་བ་ཡིན་ན་དགེ་བ་དེ་དང་དེ་ལ་ཡང་བརྟན་པོ་བྱས་ནས་འཇུག་ཐུབ་ཀྱི་རེད། ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། འོ་ཏིང་ངེ་འཛིན་གྱི་བསླབ་པ་དང་བསམ་གཏན་གྱི་དེ་འདྲའི་དེ་ཡོང་དང་སོ་སོ་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་དེ་ཚོ་དང་བྲལ་ནས་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་བདེ་བ་ལ་སོགས་པ་འདྲེན། སོ་སོ་ད་ལྟའི་གནས་སྐབས་ལ་དཔེར་ན་ང་ཚོ་འདི་འདྲའི་གི་དགེ་བ་འདི་འདྲའི་ལ་བརྩོན་པ་ཡིན་ན་དཔེར་ན་ཆུ་ཚོད་1་ལ་ཡ་ང་འགྲོ་བ་ཡིན་ན་འདི་འདྲའི་གི་ནང་ཐོག་ལ་ཡ་ཅིག་ཨུ་ཚུགས་བརྒྱབ་ནས་ཅིག་བཤད་ཁ་ཅིག་དེ་རིང་ཕར་ཤག་ལ་འགྲོ་ཚར་དུས་སྒང་ལུས་དང་སེམས་གཉིས་ཀ་ཕར་ཐང་ཆད་ནས་ཡོང་གི་འདུག་དེ་ག་རེ་བྱས་རེད་ཟེར་དུས་སྒང་སོ་སོ་གི་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་དེ་དང་བྲལ་མ་ཐུབ་པ་དེ་སྤང་མ་ཐུབ་པའི་རྒྱུ་མཚན་གྱིས་ད་ནི་གནས་སྐབས་ལ་དཀའ་ངལ་དེ་འདྲ་ཅིག་ཚོར་བསྡད་ཡོད་རེད་བ། སོ་སོ་ཏིང་ངེ་འཛིན་སྒོམ་ཏིང་ངེ་འཛིན་སྒོམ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 ་དེ་འདྲ་བྱས་ན་ཡ་ཏིང་ངེ་འཛིན་ཡག་པོ་རྩལ་ཡག་པོ་ཐོན་ཡོང་དུས་སྒང་སོ་སོ་ལུས་དང་སེམས་གཉིས་ཀ་ལ་དཀའ་ངལ་མེད་པ་ཅིག་ཆགས་ཡོད་རེད། འོ་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར་འོ་འདི་འདྲ་གསུང་གི་ཡོད་རེད། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་པའི། འོ་ཏིང་འཛིན་རྒྱུན་དུ་བསྟེན་ཟེར། འོ་རྣམ་གཡེང་གི་ཁ་གཏད་དེ་ལ་ཏིང་ངེ་འཛིན་དེ་རྒྱུན་དུ་ཉམས་ལེན་བྱེད་དགོས་ཀྱི་རེད། འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ཚང་མ་གིས་དེ་འདྲའི་ཉམས་ལེན་བྱས་ཡོད་རེད། ད་ང་ཚོ་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་འོག་ཏུ་ལ་ག་རེ་རེད། ད་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་རེད། ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་ད་དེ་ཁོ་ན་ཉིད་ལ་ཟེར་དང་དངོས་པོ་གནས་སྟངས་ག་འདྲ་ཅིག་ལ་ཡ་ལྟ་ཡ་མིག་ནང་བཞིན་དུ་ང་ཚོ་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་རེད། ཤེས་རབ་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་རེད། རེད། ཤེས་རབ་ཟེར་ཡ་འདི་ཡོད་སོང་པ་ཡིན་ན་ང་ཚོ་ཚང་མ་དེ་ཅིག་ཤེས་ཡོང་གི་རེད། ཤེས་རབ་ཟེར་ཡ་དེ་མེད་སོང་པ་ཡིན་ན་མང་པོ་ཅིག་འགག་བསྡད་ཀྱི་ཡོད་རེད་ད། འོ་འདི་རེད། འོ་ང་ཚོ་འདི་ནས་གཟུགས་མཐོང་བ་ལ་མིག་ནང་བཞིན་འོ་དེ་ནི་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། སྲིད་པ་འཁོར་བ་འཁོར་བའི་རྩ་བ་བདག་འཛིན། བདག་འཛིན་གཙང་མ་གཙང་རྐྱང་མེད་པ་བཟོ་མཁན་དེ་ཡ་ག་རེ་ཟེར། ཤེས་རབ་ཀྱི་བསླབ་པ་འདི་ཉིད་རེད། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གསུང་རབ་རྒྱལ་བའི་གསུང་རབ་དང་དེའི་དགོངས་འགྲེལ་བཅས་པ་ཐམས་ཅད་ཀྱི་ནང་ནས་བརྗོད་བྱ་སྙིང་པོ་དེ་ད་འདི་ནི་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་འདི་རེད། འོ་དེ་ལ་ཡང་བསྔགས་པ་དང་དེ་ནི་མཛད་ས་དང་དེ་ཚོ་ཚང་མ་རེད། ཡོན་ཏན་ཐམས་ཅད་ཀྱི་འོ་དེ་ནི་འབྱུང་གནས་ཡང་དེ་ནི་ཤེས་རབ་ཀྱི་བསླབ་པ་འདི་ཉིད་རེད། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། བྱས་ཙང་ང་རང་ཚོ་འདི་སྐབས་ཀྱི་གཏི་མུག་ཟེར་དེ་རང་རང་སོ་སོ་གི་རྒྱུད་ཀྱི་མི་ཤེས་པའི་རྨོངས་པ་མ་རིག་པ། འོ་དེ་རེད། དེ་ཕར་དེ་ནི་མེད་པ་བཟོ་མཁན་གྱི་དེ་ནི་ང་རང་ཚོ་དཔེར་ན་མུན་པ་མེད་པ་བཟོ་མཁན་དེ་སྣང་བ་རེད་འདུག་དཔེར་ན་འདི་ཁང་པ་འདི་ནང་ལ་ཏན་ཏན་གནས་སྐབས་ལ་མུན་པ་མེད་པ་གློག་འདྲ་མི་འདྲ་འབར་ཡོད་དུས་གང་ལ་ཁོ་དེའི་འོག་ཏུ་མུན་པ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་འདུག་འོ་དེ་ནང་བཞིན་ཅིག་རེད། རང་རང་སོ་སོ་གི་རྒྱུད་ཀྱི་རྨོངས་པ་མི་ཤེས་པ་སེལ་བྱེད་ཀྱི་སྒྲོན་མེ་མཆོག་ཏུ་གྱུར་པ་དེ་ཡང་ཤེས་རབ་ཕར་ཕྱིན་གྱི་ཉམས་ལེན་འདི་རེད། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། འོ་དེ་འདྲའི་གི་གནས་སྟངས་ཤེས་པའི་སྒོ་ནས་ཐར་པ་དོན་གཉེར་དང་མཁས་པ། འོ་དེ་འདྲའི་གི་དེ་ནི་ལམ་དེ་འབད་པ་དུ་མས་བསྐྱེད་པར་མཛད། ད་དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་དེ་ནི་འབད་རྩོལ་ཆེན་པོའི་ངང་ནས་རང་རང་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱས་ཡོད་རེད། འོ་དེ་ནང་བཞིན་གི་ད་ང་ཚོ་ཡིན་ན་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། ང་དེ་འདྲ་ཅིག་མ་གཏོགས་དེ་ཚོ་ཁྱོན་ནས་མི་འདུག་ད་དེ་འོག་ཏུ་ལ་ཞི་ལྷག་ཟུང་འབྲེལ་གྱི་ཚུལ་བརྩོན་པ། ད་འོ་ན་ཞི་གནས་ཟེར་ནས་གཅིག་གོང་ལ་ཡང་བསམ་གཏན་གྱི་ཉམས་ལེན་ཤེས་རབ་ཀྱི་ཉམས་ལེན་ཟེར་ནས་གཅིག་གསུངས་སོང་། དེ་གཉིས་སོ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 ་ཉམས་ལེན་བྱས་བསྡད་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། ཞི་གནས་ཀྱི་གྲོགས་དང་བཅས་པའི་ལྷག་མཐོང་དགོས་ཀྱི་རེད། དོན་དག་ཤེས་རབ་དེ་ལ་གྲོགས་ཞི་གནས་དགོས་ཀྱི་རེད། ཞི་གནས་དེ་ལ་གྲོགས་ཤེས་རབ་དགོས་ཀྱི་རེད། དོན་དག་ཞི་གནས་ཀྱིས་ཟིན་པའི་སྒོ་ནས་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་རེད། ཡ་ད་དེ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡིས། ད་རྩེ་གཅིག་པའི་ཏིང་ངེ་འཛིན་དེ་ལ་ཡང་འཁོར་བའི་རྩ་བ་གཅོད་པའི་ནུས་པ་ཡོད་རེད་པས་ཟེར་ན་ནུས་པ་ཡོད་མ་རེད། འཁོར་བའི་རྩ་བ་ག་རེ་རྩ་བ་གཅོད་པའི་ནུས་པ་མ་མཐོང་གསུངས་འདུག་ཏིང་ངེ་འཛིན་རྐྱང་པ་ལ་ཨ་ནི་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ནི་སྤངས་པའི་ནུས་པ་ཡོད་རེད་ཟེར་ན་ཡོད་མ་རེད། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཡང་ཞི་གནས་ཕ་ཏིང་ངེ་འཛིན་དང་བྲལ་བའི་ཤེས་རབ་རྐྱང་པ་གི་ཐོག་ནས་ཡང་དེ་ནི་བདག་འཛིན་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་དེ་ཡང་ཐུབ་ཀྱི་མ་རེད། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་སྐྱེས་ཀྱང་ཉོན་མོངས་མི་ལྡོག་པས། འོ་ཞི་གནས་ཀྱི་གྲོགས་དང་མ་བཅས་པའི་ཤེས་རབ་ག་ནས་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་སོ་སོ་གི་དེ་དང་དེ་ལ་སྐྱེས་པ་ཡིན་ན་ཉོན་མོངས་ཁྱོན་ནས་རྩ་བ་ཡང་གཙང་མ་གཙང་རྐྱང་དེ་ནས་ལྡོག་ཐུབ་ཀྱི་མ་རེད། མེད་པ་བཟོ་ཐུབ་ཀྱི་མ་རེད། ཟེར་བོ། ཇི་ཙམ་སྐྱེས་ཀྱང་ཉོན་མོངས་མི་ལྡོག་ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། ད་ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ་འདྲའི་དེ་ལ་ཟེར། ག་རེ་དགོས་རེད་ཟེར། ཏིང་ངེ་འཛིན་གྱི་གྲོགས་དང་བཅས་པ། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནི་ཟེར། འོ་དེ་ནི་གཡོ་བ་མེད་པའི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པ་ཅིག་དགོས་ཀྱི་རེད། དེ་ཡོད་སོང་པ་ཡིན་ན་ག་རེ་ཡོད་རེད། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། འོ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་རིགས་པ་དོན་དག་ཤེས་རབ་དེ་གི་མཚོན་ཆ་རྣོན་པོ་དེ་གི་མཐར་འཛིན་ཟེར་དེ་གང་ལ་ད་ང་ཚོ་བདག་འཛིན་ད་གཙོ་བོ་དེ་བདག་འཛིན་དང་རྟག་འཛིན་དང་ད་ལྟ་བ་ངན་པ་དེ་ཚོ་ཐམས་ཅད་གང་དམིགས་དུ་ཐམས་ཅད་འཇིག་པར་བྱེད་ཐུབ་ཀྱི་རེད། འོ་ཉོན་མོངས་ཐམས་ཅད་མེད་པ་བཟོ་ཐུབ་ཀྱི་རེད། ཞི་གནས་ཀྱི་གྲོགས་དང་བཅས་པའི་ཤེས་རབ་དེ། ཚུལ་བཞིན་སྤྱོད་པས་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། བྱས་ཙང་དེ་འདྲ་ཡིན་སོང་ཙང་ཞི་གནས་ཀྱི་གྲོགས་དང་བཅས་པའི་ད་ཤེས་རབ་ང་ཚོ་ནམ་རྒྱུན་ཞི་ལྷག་ཟུང་འབྲེལ་གྱི་འོ་དེ་ནི་ཤེས་རབ་ཟེར་འདུག་ལྷག་མཐོང་ཟེར། འོ་ལྷག་མཐོང་གི་ཤེས་རབ་དེ་རང་རྒྱུད་ལ་དེ་ནི་ངེས་པར་དུ་འོ་དེ་སྐྱེ་ཐབས་བྱེད་དགོས་ཀྱི་རེད། དེ་ནི་དེ་ནི་གི་ཞི་གནས་ཀྱི་གྲོགས་དང་བཅས་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་དེ་ནི་སྐྱེ་བར་བྱེད་དགོས་རེད། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། བློ་གྲོས་ཟེར་ད་ཤེས་རབ་ཟེར་དགོས་རེད། ཞི་གནས་ཀྱི་གྲོགས་དང་བཅས་པའི་དེ་འདྲ་གི་ལྷག་མཐོང་དེ་རང་རྒྱུད་ཀྱི་སོ་སོ་གི་རྒྱུད་ལ་སྐྱེ་བར་མཛད་ཡོད་རེད། དམ་པ་སྔ་མ་རྣམས་ཡང་དེ་ནང་བཞིན་བྱས་ནས་མཛད་ཡོད་རེད། ཉམས་ལེན་དེ་འདྲ་བྱེད་པར་ང་ཚོ་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། དེ་འོག་ཏུ་རྩེ་གཅིག་གོམས་པའི་ཏིང་འཛིན་གྲུབ་པ་ནས། དེ་ནི་སྨོས་པར་ཇི་འཚལ་ཚུལ་བཞིན་སྤྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡི། ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་རྣམས་ཡ་མཚན་ནོ། ད་དོན་དག་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཞི་ལྷག་ཟུང་འབྲེལ་གྱི་ཞི་གནས་ཀྱི་གྲོགས་དང་བཅས་པའི་ཤེས་རབ་དེ། དེ་ཉམས་ལེན་བྱེད་ཡ་དེ་ཧ་ཅང་གི་ད་ཡ་མཚན་པོ་དཔེ་ཉམས་ལེན་ཤུགས་ཆེན་པོ་དང་ཉམས་ལེན་སྟོབས་ཆེན་པོ་འོ་དེ་འདྲ་རེད། དེ་ཡང་དཔེ་དམ་པ་སྔ་མ་རྣམས་ཀྱིས་དེ་ནང་བཞིན་ཉམས་ལེན་ཆེན་པོ་བྱས་འདུག་ང་ཚོ་ཡང་དེ་ནང་བཞིན་བྱས་ནས་ཉམས་ལེན་བྱེད་དགོས་ཀྱི་རེད། ད་དེ་འོག་ཏུ་ཐབས་ཤེས་ཟུང་འབྲེལ་བསྒོམ་པ་དེ་ནི་སྐལ་བཟང་རྣམས་ཀྱི་ལུགས་ཡིན་པ་ཟེར། ད་དེ་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་ཟེར། འོ་དེ་ནི་ང་ཚོ་མཉམ་བཞག་གི་གནས་སྐབས་ལ་ཡང་དེ་ནི་འོ་དེ་ནི་དེ་འདྲ་གི་ གཞན་གྱི་གྲོགས་དང་བཅས་པའི་ཤེས་རབ་བསྒོམ་པ་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། མཉམ་གཞག་ལས་ཡར་ལངས་ཡོང་དུས་སྒང་ལ་སོ་སོ་ལ་གང་སྣང་ཐམས་ཅད་ག་རེ་ཟེར་སྒྱུ་མ་ནང་བཞིན། སྣང་ཚུལ་དང་གནས་ཚུལ་མི་མཐུན་པའི་སྒྱུ་མ་ནང་བཞིན་ཅིག་མཐོང་གི་ཡོད་རེད་ཟེར། དཔེར་ན་ང་རང་ཚོ་ད་ལྟའི་གནས་སྐབས་ལ་ཡང་སོ་སོ་ལ་ཡུལ་ག་ནས་ཅིག་ཡུལ་གྱི་སྣང་བ་འདྲ་བོ་ཅིག་ཡོང་། བདེན་པ་རང་ཚུགས་པ་ཅིག་སྣང་ཚུལ་གནས་ཚུལ་དང་མཐུན་པ་འདྲ་བོ་རྐྱང་རྐྱང་སྣང་བསྡད་ཡོད་རེད་ཟེར། འོ་ན་དེ་འདྲའི་སྣང་ཚུལ་གནས་ཚུལ་མཐུན་པ་འདྲ་བོ་རྐྱང་རྐྱང་རེད་པས་ཟེར་ན། རྩ་བ་ཉིད་ནས་མ་རེད། ང་ཚོ་མགོ་ལོག་ཚང་མ་སྲིད་ཡ་དེ་ཚང་མ་ཡང་གཅིག་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། སོ་སོ་གི་སྣང་བ་ད་ག་རང་ལ་ཅིག་ཡིད་ཆེས་བྱས། དེའི་མགོ་ལ་ཆ་འཇོག་བྱས་ནས་དེ་ལ་རྣམ་གཞག་མང་པོ་ཅིག་བྱེད་འོང་དུས་ག་ལ་ང་ཚོ་མང་པོ་ཅིག་ཕུང་གི་ཡོད་རེད། ད་ག་རེ་བྱེད་དགོས་རེད། ཨོ་ང་ལ་སྣང་ད་དེ་འདྲ་ཅིག་སྣང་སོང་ད། ངའི་སྣང་བ་ནང་བཞིན་དུ་རེད་འདུག་མི་འདུག་ངས་ནོར་འདུག་མི་འདུག་དོན་དག་དེ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨོ་འདི་དེ་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཟེར། ད་དངོས་གནས་དྲང་གནས་ཆོས་ཐམས་ཅད་སྒྱུ་མ་ནང་བཞིན་ཅིག་མཐོང་ཡོང་དུས་སྒང་ལ། ད་དེ་ནི་ད་གི་བདེན་པར་འཛིན་པ་ཟེར་ཡ་དེ། དེ་ལ་འགོག་བྱ་ཟེར་ན་མི་འདུག་དེ་གི་དཔེ་ཤུགས་དེ་དཔེ་མ་སྟོབས་ཆུང་རུ་བཏང་ཐུབ་ཀྱི་རེད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། འོ་དེ་ནི་གི་ཐབས་ཤེས་ཟུང་འབྲེལ་དགོས་པར། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་ལྔ། འོ་རྒྱལ་སྲས་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཕ་རོལ་སངས་རྒྱས་ཀྱི་ས་ལ་ཡང་འགྲོ་བའི་དེ་ནི་ལམ་མཆོག་ཏུ་གྱུར་པ་ཡང་དེ་ནི་འདི་ཉིད་རེད། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི་ཚིམ་པ་མེད་པ། འོ་དེ་འདྲའི་གནས་སྟངས་དེ་ཤེས་པའི་སྒོ་ནས་ལམ་ཕྱོགས་རེ་བ་ཙམ་བསྒོམས་ནས་དེ་ལ་ཚིམ་པ་བྱས་ནས་བསྡད་ན་འགྲིག་གི་མ་རེད། ཏིང་ངེ་འཛིན་ཙམ་སོ་སོ་ཉམས་ལེན་བྱས་ན་དེ་ཙམ་ཉམས་ལེན་བྱེད། ཡང་ན་ལྷག་མཐོང་ཙམ་ཉམས་ལེན་བྱས་ན་དེ་ཙམ་ཉམས་ལེན་བྱས་ནས་བསྡད་ན་འགྲིག་གི་མ་རེད། དེ་ཙམ་གྱིས་ཚིམ་པ་མ་བྱེད། ལམ་མ་ཚང་བ་མེད་པ་རེད་བ། ང་ཚོ་ཚང་ལ་མ་ནོར་བ་ཟེར་གྱི་འདུག་བ། ལམ་མ་ཚང་བ་མེད་པ་དང་དེ་ནི་དེ་མ་ནོར་བ་མེད་པ་ཅིག་སོ་སོ་ཉམས་ལེན་བྱེད་དགོས་ཀྱི་རེད། ཚིམ་པ་མེད་པར་སྐལ་བཟང་རྣམས་ཀྱིས་འདུག་ད་དེ་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་ད་དེ་བྱེད། ད་དེ་འོག་ཏུ་ད་དེ་འདྲའི་གི་དེ་ཚོ་ཚང་མ་དེ་ག་རེ་རེད་ཟེར། ཐུན་མོང་ལམ་སྦྱང་ཟེར་ཏེ། ད་འདི་གསང་སྔགས་ཀྱི་ལམ་ལ་ཞུགས་པ་ཞུགས་མཁན་ཅིག་དང་དབང་ཞུ་མཁན་ཅིག་ཡིན་པ་ཡིན་ན། འདི་ཡན་ཆད་ཀྱི་ཉམས་ལེན་ཚང་མ་དེ་རང་ཉིད་ལ་ཡོད་དགོས་ཀྱི་རེད་ཟེར། ཧ་གོ་སོང་བ་ད། འདི་ཡན་ཆད་ཀྱི་ཉམས་ལེན་ཚང་མ་དེ་ཡོད་པའི་ཐོག་ནས་ད་དངོས་གནས་གསང་སྔགས་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན། ད་དངོས་གནས་དྲང་གནས་གསང་སྔགས་སྤུས་དག་པོ་ཆགས་ཀྱི་རེད་ཟེར། སྔགས་ཟབ་པ་མདོ་ཡི་སྐུ་དྲིན་རེད། མཐུ་ཞིམ་པོ་དེ་མར་གྱི་སྐུ་དྲིན་རེད། དེ་གསུངས་འདུག་དེ་དངོས་གནས་པས། འོ་ངེས་པར་དུ་མདོ་ཕྱོགས་ཀྱི་འདི་དེ་གསུང་ཡ་དེ་ཚོ་ད་གི་གོང་ལ་ཞུས་པ་དེ་ཚོ་ཚང་མ་གི་ཐོག་ལ་ཉམས་ལེན་སྤུས་དག་པོ་ཅིག་མེད་པ་ཡིན་ན། གསང་སྔགས་ཀྱི་ཉམས་ལེན་ཟེར་ད་ཧ་ཅང་གི་ཁྱོན་ནས་ཡོང་བ་མེད་མཁན་ཅིག་ཆགས་བསྡད་ཡོད། ཡ་དེ་ཡིན་དུས་གོང་ལ་ཐུན་མོང་ལམ་གྱི་སྔོན་དུ་སོང་ནས་དེ་ནས་སྔགས་ལ་འཇུག་དགོས་ཚུལ་ཟེར་ད་དེ་གསུང་དགོས་རེད། ད་ཐུན་མོང་ལམ་སྦྱང་དེ་ཚོ་ཚང་མ་འཛིན་གྲྭ་དུ་མ་སོང་ནས་དེ་རིམ་པ་དེ་ཚོ་ཚང་མ་སྔོན་ལ་སོང་ནས་སོ་སོ་ལ་དེ་ཉམས་ལེན་གཞི་མ་ཡོད་པའི་ཐོག་ནས་ད་གསང་སྔགས་དབང་དང་དེ་ཚོ་སོ་སོ་ཉམས་ལེན་བྱེད་དགོས་ཀྱི་རེད། དེ་བསྟན་དགོས། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ཞེས་པའི་རྒྱུ་ཡི་ཐེག་པ་ཟེར་དུས་སྒང་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ། འབྲས་བུའི་ཐེག་པ་ཟེར་དུས་གསང་སྔགས་རྡོ་རྗེ་ཐེག་པ་དེ་གཉིས་པོ་དེ་ཟེར་དགོས་རེད། ཐེག་ཆེན་གྱི་ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ། འོ་ད་མདོ་དང་སྔགས་ག་འདི་ལ་ཡིན་ན་ཉམས་ལེན་ངེས་པར་དུ་དགོས་ཡ། ད་གི་གང་ལ་ཡ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་དང་། དེའི་ནང་ནས་ཀྱང་བདག་མེད་པ་རྟོགས་པའི་ལྟ་བ་ལ་སོགས་པ། འོ་དེ་ཚོ་གི་ཉམས་ལེན་དུ་འདི་ཉིད་ཐུན་མོང་ལ་དགོས་པའི་ཉམས་ལེན་ཅིག་རེད་གསུངས་རེད། ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ཇི་བཞིན་སྐྱེས་ནས། ད་དཔེ་གཞུང་ཆེན་པོ་དང་དེ་ནས་མདོ་དང་དགོངས་འགྲེལ་ལ་མདོ་སྔགས་དགོངས་འགྲེལ་དང་བླ་མ་སོ་སོ་གི་དེ་ནས་བླ་མ་ཚོ་གི་གསུངས་པ་ནང་བཞིན་བྱས། འོ་ཇི་བཞིན་སྐྱེས་ནས་མཁས་པའི་དེད་དཔོན་གྱིས། མཁས་པའི་དེད་དཔོན་ཟེར་དུས་སྒང་ལ་སོ་སོ་དགེ་བའི་བཤེས་གཉེན་མན་ངག་ལ་བརྟེན་ནས། མགོན་ལ་བརྟེན་ནས། དགེ་བའི་བཤེས་གཉེན་མགོན་དེ་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར་ཟེར། ད་རྒྱུད་སྡེ་ཟེར་མདོ་སྔགས་ཡོངས་རྫོགས་ཀྱི་དེ་ནས་གཞུང་དེ་ཚོ་ལ། ཞུགས་ནས། ད་དེ་ཚོ་གི་དེ་ནས་བརྗོད་དོན་ལ་སོ་སོ་དེ་དང་དེ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ནས་དེ་དང་ཉམས་ལེན་ལ་ཞུགས་དགོས་པ་རེད། ཞུགས་ནས་ཡོངས་རྫོགས་མན་ངག་བསྟེན་པ་དེ། འོ་ད་དེ་མན་ངག་ག་འདྲ་ཅིག་ཡོད་པ་ཡིན་ན་ད་དེ་ནས་མ་ཚང་བ་མེད་པ་ཅིག་རང་གི་རྒྱུད་ལ་བསྟེན་པ་བྱས་ནས། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། བྱས་ཙང་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་ཉིད་ཅིག་སོ་སོར་ཐོབ་ནས་ཐོབ་གོ་ཆོད་པ་ཅིག་དང་དོན་མེད་ཆུད་ཟོས་སུ་མ་སོང་བ་དང་ཡུལ་གྱི་གང་ལ་བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་ཨ་ནི་ག་རེ་ཟེར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་བླ་མའི་བཀའ་ཚུལ་བཞིན་དུ་བསྒྲུབས་ནས་བླ་མ་ལ་མཆོད་པ་ཡག་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། ད་དལ་འབྱོར་ཐོབ་པ་དོན་དང་ལྡན་པར་འདི་འདྲའི་ཅིག་ཉམས་ལེན་གྱི་རིམ་པ་ཅིག་སྒྲུབ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་མི་ལུས་ཐོབ་པའི་ཐོབ་གོ་ཆོད་ཡིན། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་ཐོབ་པའི་ཐོབ་གོ་ཅིག་ཆོད་པ་ཅིག་དང་བཀའ་བཞིན་སྒྲུབ་པའི་མཆོད་པ་དངོས་གནས་དེ་ཡང་འདི་རེད། འོ་དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ད་དེ་ནི་འགྲིག་གི་འདུག་ད་མཇུག་ཏུ་བསྔོ་བ་དང་སྨོན་ལམ་ཟེར། ད་རྗེ་བདག་ཉིད་ཆེན་པོ་གི་དེ་ནི་བསྔོ་བ་དང་སྨོན་ལམ་ག་འདྲ་ཅིག་གནང་ཡོད་པ་དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་ད་ད་རེས་ཉི་མ་ལྔ་གི་རིང་ལ་ཡང་ཅིག་སོ་སོ་གང་ཤེས་ཐུབ་ཅི་ཐུབ་ཐོག་ནས་འདི་ལ་སློབ་སྦྱོང་ཅིག་བྱས་ཡོད་རེད། ད་ང་རང་ཚོ་ཚང་མས་རྗེ་བདག་ཉིད་ཆེན་པོ་གི་བསྔོ་བ་སྨོན་ལམ་ག་འདྲ་གནང་ཡོད་པ་ཡིན་ན་ང་ཚོ་ཡང་དེ་ནང་བཞིན་བྱེད་ཀྱི་ཡིན་བསམ་པ་འདྲ་དེ་འདྲའི་གི་ཐུགས་བསམ་ཅིག་བཞེས་ཤོག་ད་དེ་རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། ད་ལྟ་གོང་ལ་གསུངས་པ་དེ་ཚོ་ཐམས་ཅད་སོ་སོ་ལ་སེམས་ལ་ཡང་གོམས་ཆ་འགྲོ་བའི་ཆེད་དུ་དང་། སྐལ་བཟང་གཞན་ལའང་ཕན་པར་བྱ་བའི་ཕྱིར། སྐལ་བ་དང་ལྡན་པའི་གདུལ་བྱ་དེ་ཚོ་ལ་ཡང་ཕན་པ་རྒྱ་ཆེན་པོ་ཡོང་བའི་ཕྱིར་དུ། རྒྱལ་བ་དགྱེས་པའི་ཡོངས་སུ་རྫོགས་པའི་ལམ། རྒྱལ་བ་སངས་རྒྱས་ཀྱི་ཐུགས་དགྱེས་ཚོར་ཡོང་བ་དང་སོ་སོའི་དགེ་བའི་བཤེས་གཉེན་ལ་སོགས་པའི་དེ་ཚོ་གི་ཐུགས་དགྱེས་པོ་ཡོང་བ་དང་མཆོད་པ་ཡག་ཤོས་དེ་འདི་རེད། གོ་སླའི་ངག་གིས་བཤད་པའི་དགེ་བ་དེས། ད་སོ་སོ་གི་གོ་བདེ་པོའི་ཐོག་ནས་ཕར་འདི་འདྲ་བྱས་ནས་མར་གསུངས་བཞག་ཡོད། ད་རྗེ་བདག་ཉིད་ཆེན་པོ་དེ་འདྲ་གསུངས་འདུག་ད་དེ་འདྲ་གི་དགེ་བ་དེ་ལ་བརྟེན་ནས་ག་རེ་དགོས་འདུག་འགྲོ་བ་ཀུན་གྱི་རྣམ་དག་ལམ་བཟང་དང་། འགྲོ་བ་སེམས་ཅན་ཐམས་ཅད་ཡང་ད་རྣམ་པར་དག་པའི་ལམ་འདི་ལྟ་བུ་ལ་དེ་ནས་ཉམས་ལེན་དང་དེ་ལ་ཐོས་པ་བསམ་པ་སྒོམ་པ་གི་དེ་འདྲའི་ཐོག་ནས། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདི། ད་དངོས་གནས་དྲང་ནས་དོན་དམ་པའི་ལམ་འདི་ལྟ་བུ་ཅིག་ཉམས་སུ་ལེན་མཁན་ཅིག་དང་ལམ་འདི་ལྟ་བུ་ཅིག་ལ་ཐོས་པ་དང་བསམ་པ་སྒོམ་པ་བྱེད་མཁན་ཅིག་ཤོག་དེ་འདྲའི་གི་དཔེ་དངོས་གནས་དྲང་ནས་དཔེ་མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་ཡ་ཚེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་མེད་མཉེས་གཤིན་དུ་རྗེས་སུ་འཛིན་པར་ཤོག་ཟེར་ནས་བ་དེ་འདྲའི་གི་དེ་ནི་སྨོན་ལམ་འདེབས་གི་ཡང་གསུངས་རེད། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་བཏབ། ཐར་འདོད་ཁྱེད་ཀྱང་དེ་བཞིན་འདེབས་འཚལ། འོ་རྣལ་འབྱོར་རྗེ་བདག་ཉིད་ཆེན་པོ་ཁོང་རང་གིས་དེ་ནང་བཞིན་བྱས་ནས་སྨོན་ལམ་བཏབ་ཡས། འོ་ད་རྗེས་འཇུག་གི་གདུལ་བྱ་ཁྱེད་རང་ཚོ་ཡང་དེ་ནང་བཞིན་བྱས་ནས་སྨོན་ལམ་བཏབ་ཤོག་ད་དེའི་འོག་ཏུ་ལ། ཅེས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་དེ་ནས་རྣམ་གཞག་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ་འདི་ནི་མང་དུ་ཐོས་པའི་དགེ་སློང་སྤོང་བ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་དེ་ནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་དེ་ནས་སྦྱར་བའོ་ཟེར། ད་ང་ཚོ་འོ་དེ་འདྲ་ཅིག་ཉི་མ་ལྔ་གི་ད་དཔེ་མཛོད་ཀྱི་ད་དེ་གོ་སྒྲིག་འོག་ལ་དེ་འདྲའི་གི་ནང་ཆོས་ངོ་སྤྲོད་ཟེར་ན་མི་འདུག་ད་ནང་ཆོས་ངོ་སྤྲོད་ཅིག་ད་མ་རེད། ང་ཚོ་འདི་འདྲའི་དོན་དག་ལམ་རིམ་འདི་དོན་ལ་ཉི་མ་ལྔ་གི་རིང་ལ་མཉམ་དུ་སློབ་སྦྱོང་བྱེད་ཡ་རག་ཡ་དེ་དཔེ་མི་སྲིད་སྐལ་བ་བཟང་པོ་དེ་རེད། ད་ང་ཚོ་མགོ་ནས་མར་ཅིག་བལྟས་ཚོད་ལོང་ནས་དེ་ནི། ད་ག་རེ་རེད་ཟེར་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ད་ལམ་རིམ་བསྡུས་དོན་བཞུགས་སོ། ད་སྟོན་པ་ལ་མཆོད་པར་བརྗོད་པ་དང་། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱའི་གཟིགས་པའི་ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས། གྲངས་མེད་ཞིང་དུ་སྤྲུལ་པའི་མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཇི་བཞིན་དགོངས་པ་འགྲེལ། འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཤིང་རྟ་ཆེན་པོ་ཉིད་ལས་ལེགས། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི། མ་ནོར་ཡོངས་སུ་རྫོགས་པའི་གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་སྐལ་བཟང་ཐར་པར་སྒྲུབ་པའི་འཇུག་བརྩེ་བས་སྐྱོབ་པའི་ཐབས་མཁས་ཙམ། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་དེ་ཡན་ཆད་ཀྱི་ང་ཚོ་ཉི་མ་ལྔ་གི་རིང་གི་ནང་ཆོས་ངོ་སྤྲོད་ཟེར་ན་མི་འདུག་སློབ་སྦྱོང་འདི་དེ་འདྲའི་ཅིག་གིས་གྲུབ་འགྲོ་གི་རེད། ཡིན་ན་ཡང་རྣམ་པ་ཚོ་ཉི་མ་ལྔ་གི་རིང་ལ་དངོས་གནས་དྲང་གནས་དཔེ་དོ་སྣང་ཆེན་པོ་བྱས་ནས་དེ་འདྲའི་ཕེབས་སོང་། ཐུགས་རྗེ་ཆེ། སོ་སོ་ལ་ཡིན་ན་དཔེ་ཕན་ཐོགས། རྣམ་པ་ཚོ་ཅིག་འདི་འདྲ་ཅིག་ཕེབས་ནས་སོ་སོ་གང་ཤེས་པ་དེ་ཤེས་ས་ཡོད་ནི་ཁོ་བེད་སྤྱོད་བཏང་ས་རག་གི་རེད་མ་གཏོགས་ཤེས་ས་མེད་ན་བེད་སྤྱོད་བཏང་ས་རག་གི་མི་འདུག་རེད་བ་ཡ། དེ་འདི་སྒང་ལ་ཡང་ང་འདི་དཔེ་མཛོད་ནང་ལ་བསྡད་བསྡད་པ་རེད། ཡང་རྣམ་པ་ཚོ་དོགས་པ་དོགས་སློང་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་ག་དུས་ཡིན་ན་ཕེབས་ཤོག་ད། སོ་སོའི་ངོས་ནས་ཅིག་ཤེས་ཡ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཏན་ཏན་སོ་སོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ལན་ཞུ་ཤོག་ད་ག་ནང་བཞིན་སོ་སོ་གིས་མ་ཤེས་པ་ཡིན་ན་ཡང་སོ་སོ་ལ་དགེ་བའི་བཤེས་གཉེན་དང་དེ་ནང་བཞིན་གྱི་ཆོས་གྲོགས་དགེ་བཤེས་མང་པོ་ཡོད། ཁོ་ཚོ་ལ་ཕན་ཚུན་སྐད་ཆ་དྲིས་ནས་རྣམ་པ་ཚོ་གི་ཐུགས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཏན་ཏན་རྣམ་པ་ཚོ་ལ་ཡང་ཏོག་ཙམ་ཏོག་ཙམ་ངས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་བསམ་གི། ག་རེ་རེད་ཟེར་ཏེ་ད་ང་ལོ་30་ཚོ་དེ་འདྲ་ཅིག་ལ་ཡ་སོ་སོ་གི་ནང་ཆོས་ལ་སྦྱངས་པ་འདྲ་བོ་བྱས་ཡོད་རེད། དགེ་བའི་བཤེས་གཉེན་མང་པོ་ས་ནས་ད་དེ་འདྲའི་མང་པོ་ཐུག་ཡོང་དུས་ག་ལ་ཅིག་སོ་སོ་གི་གང་འཚམ་གི་ཐོག་ནས་མ་གཏོགས་ཡང་སོ་སོ་གི་ཚོད་ཚོད་བྱས་ནས་ཚིག་གཅིག་ཡང་ཞུ་གི་མེད། ཡང་ན་ཅིག་དཔེ་རིགས་པ་གི་ཐོག་ནས་དང་ཅིག་ནི་ཡང་ན་ཅིག་བླ་མ་སྔ་མའི་མན་ངག་དང་གཞུང་དང་དེ་ཚོ་ལ་མ་གཏོགས་ཡང་སོ་སོ་གི་ཅིག་མ་ཤེས་ན་ཤེས་མདོག་མདོག་འོ་དེ་འདྲ་གི་ཚོད་ཚོད་བྱས་ནས་རྩ་བ་ཉིད་ནས་ཞུ་གི་མེད། དེ་ཡིན་དུས་གང་ལ་ཡང་རྣམ་པ་ཚོ་དེ་འདྲ་གི་ཏོག་ཙམ་ངའི་སྐད་དང་དེ་ཚོ་གོ་ཏོག་ཙམ་ཕན་ཐོགས་འདུག་བསམ་པ་འདྲ་ཡོད་ན་རྣམ་པ་ཚོ་ག་དུས་ཡིན་ན་ང་ལ་ཡང་ཨ་ནི་འདི་བྱེད་ཤོག་ད་ཡང་ངས་རྣམ་པ་ཚོ་ལ་ཞབས་འདེགས་སྒྲུབ་ཆོག་གི་རེད། ཨ་ནི་ད་མདོར་བསྡུས་བཞག་པ་ཡིན་ན་རྣམ་པ་ཚོ་དེ་ནི་ང་ཚོ་ཚང་མ་གི་ཐུན་མོང་གི་ཐོག་ནས་དེ་ང་ད་རེས་ཉི་མ་ལྔ་གི་རིང་ལ་ཡ་དེ་ནི་རྗེ་བདག་ཉིད་ཆེན་པོ་གི་ད་ག་ཚོད་ལམ་རིམ་ཉམས་མགུར་གསུང་གི་འདུག་ད་རང་ཉིད་ལ་ཉམས་རྟོགས་གང་བྱུང་བཞག་དེ་མ་གསུངས་བཞག་ཅིག་རེད་འདུག་དེ་འདྲ་ཅིག་ལ་སློབ་སྦྱོང་བྱེད་ཡ་དེ་དཔེ་སྐལ་བ་བཟང་པོ་དེ་འདྲ་ཅིག་རེད། ད་ཡ་ད་དེ་རིང་དྲི་བ་འདྲ་བོ་ད་དེ་ནི་དུས་ཚོད་མང་པོ་ཆགས་འགྲོ་ས་རེད། དྲི་བ་དེ་འདྲ་ཡོད་ཡིན་ན་རྗེས་མ་འཁྱེར་ཤོག་ད། རེད་བ། དུས་ཚོད་ཅིག་བྱུང་བ། དེ་རིང་ང་ཚོ་མཉམ་དུ་སྨོན་ལམ་ཅིག་བརྒྱབ་ནས་དེ་ནས་ང་ཚོ་བསྡད་ཀྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱིས་སྐྱེས་པ། ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག།